ཨོ་ལགས་སོ། ད་དྲ་ལམ་འདི་བརྒྱུད་ནས་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ང་ཚོ་དེ་རིང་ནས་ཡང་གཟའ་འཁོར་འདི་གི་ནང་ལོགས་ལ་ང་ཚོ་རྗེ་བདག་ཉིད་ཆེན་པོས་ཨ་ནི་གསུངས་པའི་ད་བྱང་ཆུབ་ལམ་རིམ་ཆེན་མོ་དེ་ཡང་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་རིམ་ལ་བློ་སྦྱངས་པ་ཟེར་དེ་གི་ཨ་ནི་སྐབས་ལ་ད་ག་རེ་རེད་ཟེར་དུས་སྒང་ལ་སྐྱབས་འགྲོ་གི་སྐོར་དེ་ཨ་ནི་ད་ང་ཚོ་སློབ་སྦྱོང་དང་ཉམས་ལེན་བྱེད་ཀྱི་ཡོད་སོང་ཙང་། ཚང་མའི་ཐོག་ནས་ནམ་རྒྱུན་ཞུ་བསྡད་ཡ་དེ་རེད། ཀུན་སློང་གཙང་མ་ཅིག་དང་ཨ་ནི་ཀུན་སློང་རྒྱ་ཆེན་པོ་ཅིག་འོ་དེ་འདྲའི་ཅིག་གི་རྩིས་ཟིན་པ་ཅིག་བྱས་པ་ཡིན་ན། རང་རང་སོ་སོ་གི་གང་ཉམས་ལེན་བྱས་པ་དེ་སོ་སོ་གི་སེམས་རྒྱུད་ལ་ཡང་ཕན་ཐོགས་ཡག་པོ་ཡོང་ཡ་ཅིག་དང་། ཨ་ནི་དེ་ཙམ་དུ་མ་ཟད་པའི་སོ་སོ་གི་གང་བྱས་པ་དེ་ཨ་ནི་གཞན་དང་གཞན་དག་ལ་ཡང་ཕན་པ་རྒྱ་ཆེན་པོ་ཡོང་ཡ་འོ་དེ་འདྲ་ཅིག་ཡོང་གི་ཡོད་རེད། ད་དེ་ནི་ང་ཚོ་ནང་པ་སངས་རྒྱས་པའི་འཇུག་སྒོ་སྐྱབས་འགྲོ་ཟེར་ཡ་དེ། ད་སྔོན་ལ་ཡ་དེ་ནི་སྐྱབས་འགྲོ་སྐྱེད་བྱེད་ཀྱི་རྒྱུ་དེ་ལ་ཡ་འཇིགས་སྐྲག་དང་ཡིད་ཆེས་གཉིས། ད་འཇིགས་སྐྲག་དེ་ག་རེ་རེད་ཟེར་ན་འཁོར་བ་སྤྱི་དང་བྱེ་བྲག་གི་དེ་ནི་ངན་སོང་གི་སྡུག་བསྔལ་ལ་སོགས་པ་ལ་འཇིགས་ཤིང་སྐྲག་པ་ཅིག་དགོས་ཀྱི་ཡོད་རེད། ཨ་ནི་དེ་ལས་སྐྱོབ་པའི་ནུས་པ་དེ་དེ་ནི་དཀོན་མཆོག་གསུམ་ལ་ཡོད་པའི་ཡིད་ཆེས་ཅིག་དགོས་ཀྱི་ཡོད་རེད། དེ་གཉིས་དེ་ཡག་པོ་ཅིག་ཁ་ཙམ་ཚིག་ཙམ་མ་ཡིན་པ་སེམས་གཏིང་ནས་ཡག་པོ་ཅིག་ཡོད་པ་ཡིན་ན། ཨ་ནི་དེ་ལ་བརྟེན་ནས་དཀོན་མཆོག་གསུམ་ལ་ཡིད་ཆེས་པའི་རེ་ལྟོས་འཆའ་བ་དེ་ཡང་སྤུས་དག་པོ་ཅིག་ཡོང་དགོས་རེད། སྐྱབས་འགྲོ་དེ་སྤུས་དག་པོ་ཅིག་ཡོང་དགོས་རེད། ཁ་སང་ནས་སྐྱབས་འགྲོ་ཁོ་རང་གི་ངོ་བོ་དེ་རྒྱུ་གཉིས་ཚང་བའི་སྒོ་ནས་དེ་ནས་སྐྱབས་ཡུལ་དཀོན་མཆོག་གསུམ་ལ་བློ་འཁེལ་བའམ་ཡིད་ཆེས་པ་ཡང་ན་རེ་ལྟོས་འཆའ་བ། འོ་དེ་འདྲ་ཅིག་ལ་ཡང་ད་སྐྱབས་འགྲོ་དངོས་གནས་དེ་དེ་འདྲ་ཅིག་རེད། སོ་སོ་གི་དེ་ཡང་ཁ་ཙམ་མ་ཡིན་པ་གི་བསམ་པའི་ནང་ལོགས་ལ་ང་ཚོ་སྤྱིར་བཏང་གི་ཆ་ནས་ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ་གཙོ་བོ་དེ། སེམས་ཀྱི་སྒང་ནས་བྱེད་དགོས་ཡ་ཅིག་རེད་མ་གཏོགས་ལུས་ངག་གཉིས་པོ་དེ་གི་ཐོག་ནས་བྱེད་ཡ་དེ་ད་ཁོ་ཆོས་བྱེད་ཡ་གི་ཆ་རྐྱེན་རྐྱེན་འདྲ་བོ་ཅིག་རེད་མ་གཏོགས་ཆོས་དངོས་གནས་དེ་སེམས་ཀྱི་ཐོག་ནས་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད་བ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བགྱི། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་དེ་འདྲ་གསུང་གི་ཡོད་རེད་བ། གཙོ་བོ་དེ་ག་རེ་རེད། ང་ཚོ་སེམས་རྒྱུད་འདུལ་ཐབས་བྱེད་ཡ་དེ་ད་ཆོས་ནང་གི་ཆོས་གཙོ་བོ་དེ་དེ་ཡིན་གསུང་གི་ཡོད་རེད་བ། འོ་དེ་འདྲ་ཡིན་སོང་ཙང་། ད་སྐྱབས་འགྲོ་རྒྱུ་དེ་དེ་འདྲ་ཅིག་ཡིན་པ་ཡིན་ན། སྐྱབས་འགྲོ་རྒྱུ་དང་སྐྱབས་འགྲོ་གི་ངོ་བོ་དེ་དེ་འདྲ་ཅིག་ཡིན་ན། གང་ལ་སྐྱབས་སུ་འགྲོ་བའི་ཡུལ་དེ་ག་རེ་རེད་ཟེར་ན། སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས་ཟེར་དུས་སྒང་། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་པོ་དེ། ད་ང་ཚོ་སྐྱབས་སུ་འགྲོ་ས་གི་ཡུལ་དེ་དེ་གསུམ་པོ་དེ་རེད། ད་དེ་ལ་ཡང་འབྲས་སྐྱབས་དང་རྒྱུ་སྐྱབས་གཉིས་ཁ་སང་ནས་ཞུས་ཚར་ཡིན་པ། འབྲས་སྐྱབས་དེ་རང་རང་སོ་སོ་གི་ཐོབ་བྱ་གི་དཀོན་མཆོག་གསུམ་དེ་བྱས། རྒྱུ་སྐྱབས་དེ་དེ་ནི་སོ་སོ་དང་རྒྱུད་ཐ་དད་པའི་གང་ཟག་གི། འོ་སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ད་དེ་འོ་ཡོན་ཏན་ད་དེ་ཚོ་བྱས། ད་དེ་ཚོ་སྐྱབས་སུ་འོས་པའི་རྒྱུ་མཚན་ཅིག་གསུངས་ཡོང་གི་འདུག་ཁ་སང་ནས་སྐྱབས་སུ་འོས་པའི་རྒྱུ་མཚན་དེ་འདི་ནང་ལ་དཔེ་མི་སྲིད་ཡག་པོ་གསུང་གི་འདུག་མདོར་བསྡུས་བཞག་པ་ཡིན་ན་འོག་ལ་མ། བདག་ཉིད་འཇིགས་པ་ཐམས་ཅད་ལས་སྒྲོལ། གཞན་འཇིགས་པ་ཐམས་ཅད་ལས་སྒྲོལ་བའི་ཐབས་ལ་མཁས། ཨ་ནི། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་པ་ཞིག་སྐྱབས་སུ་འོས་ལ་ཟེར་ཡ་དེ། ད་དེ་གི་དངོས་གནས་དྲང་གནས་དཔེ་ཅིག་ང་ཚོ་དེ་ག་ཚོད་ཅིག་ག་རེ་ཟེར་དད་པ་འདྲ་བོ་དེ་ཙམ་མ་ཡིན་པ་གི་ཅིག་ཁོ་དངོས་སྟོབས་རིགས་པའི་གི་ཐོག་ནས་ཁོ་གཏན་ལ་ཕེབས་ཡོང་གི་འདུག་འོ་དེ་འདྲ་ཅིག་བྱས། ད་དེ་འདྲ་ཅིག་ཡོང་དུས་སྒང་ལ་དེ་ནི་ད་སྐྱབས་སུ་འགྲོ་ཚུལ་དེ་ལ་ག་རེ་རེད་ཡོད་ཟེར་ཏེ། ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ་དང་། ཁས་བླངས་པའི་སྒོ་ནས་སྐྱབས་སུ་འགྲོ་བ་དང་། ཁྱད་པར་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ་དང་། གཞན་དུ་མི་སྨྲ་བའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར། ད་ས་བཅད་བཞི་གི། ད་དེ་ས་བཅད་བཞི་གི་ནང་ནས་ས་བཅད་དང་པོ་དེ་ང་ཚོ་ག་རེ་རེད་ཟེར་ན། ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར་དེ་བྱས། ད་ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར་ཡ་དེ་ལ་ཡ། ཨ་ནི་ག་རེ་ཡོད་རེད་ཟེར་ཏེ། སངས་རྒྱས་དཀོན་མཆོག་གི་ཡོན་ཏན་ཤེས་པའི་སྒོ་ནས་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་བ། ཆོས་དཀོན་མཆོག་གི་ཡོན་ཏན་ཤེས་པའི་སྒོ་ནས་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་བ། དགེ་འདུན་དཀོན་མཆོག་གི་ཡོན་ཏན་ཤེས་པའི་སྒོ་ནས་དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་བ་ཟེར། ད་དེ་གི་ས་བཅད་གསུམ། དེ་ས་བཅད་གསུམ་གི་ནང་ནས་ས་བཅད་དང་པོ་དེ། ད་སངས་རྒྱས་དཀོན་མཆོག་གི་ཡོན་ཏན་ཤེས་པའི་སྒོ་ནས་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་བ་ཟེར་ཡ་དེ་ལ་ཡ། ཡང་ནང་གསེས་ཀྱི་ས་བཅད་བཞི་འདུག་ག་རེ་རེད་ཟེར་དུས། སྐུ་ཡི་ཡོན་ཏན། གསུང་གི་ཡོན་ཏན། ཐུགས་ཀྱི་ཡོན་ཏན། འཕྲིན་ལས་ཀྱི་ཡོན་ཏན། འོ་ད་དེ་ཚོ། དེའི་ནང་ནས་ང་ཚོ་ད་ཁ་སང་སྐུ་ཡི་ཡོན་ཏན་དེ་འགྲོ་ཚར་བ་རེད། ད་ང་ཚོ་སྐབས་སུ་བབ་པ་ག་རེ་རེད་ཟེར་དུས། གསུང་གི་ཡོན་ཏན་ཟེར། ད་དེའི་ཁ་ཐུག་ལ་སླེབས་ཚར་བ་རེད། ལ་འདི་ཚོ་དཔེ་མི་སྲིད་གལ་ཆེན་པོ་ཡིན་ས་རེད། ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར་དུས་སྒང་ལ་ད་ག་རང་རེད། ང་ཚོ་དེ་དང་དེའི་གི་ཡོན་ཏན་ཅིག་ཤེས་པ་ཡིན་ན། ད་དེ་དང་དེ་ལ་ཡ་ཅིག་སོ་སོ་ཡིད་ཆེས་དང་འདུན་པ་དང་ག་རེ་ཡིན་ན་སླེབས་དགོས་རེད་བ། ད་ཡོན་ཏན་མ་ཤེས་པ་ཡིན་ན་ད་ཁོ་ད་ག་ཚོད་ཡིད་ཆེས་ཙམ་ད་ཁ་སང་ནས་མང་པོ་ཞུས་ཚར་རེད། དེ་འདྲ་ཅིག་རེད། ནུས་པ་དེ་ཙམ་ཡོང་གི་མ་རེད་བ། འོ་དེ་ཡིན་དུས་སྒང་ལ་ད་དངོས་གནས་དྲང་གནས་ག་དུས་ཡིན་ན་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་གསུང་གི་འདུག་ད་ང་ཚོ་དུས་རབས་21པའི་ནང་པ་སངས་རྒྱས་པ་ཅིག་བྱེད་དགོས་ཀྱི་འདུག་ད་ ད་དུས་རབས་21པའི་ནང་པ་སངས་རྒྱས་པ་ཅིག་བྱེད་དགོས་འདུག་ཟེར་དུས་སྒང་ལ་ག་རེ་ཟེར་དུས་སྒང་ལ་སྔ་མ་གི་བྱེད་སྟངས་ཚང་མ་དེ་དཔེ་དེ་ག་བརྗེ་པོ་ལོག་ནས་ཅིག་གཞན་དག་ཅིག་བྱེད་དགོས་ཀྱི་ཡོད་རེད་ཟེར་ནས་དེ་ལབ་ཀྱི་ཡོད་མ་རེད། སྔ་མ་ཅིག་བྱེད་སྟངས་བྱེད་ལུགས་བྱེད་སྟངས་དེ་ཚོ་ཚང་མ་དེ་ཕར་གཡུག་ནས་ཨ་ནི་ཅིག་གསར་པ་གསར་རྐྱང་ཅིག་བྱེད་ཀྱི་ཡོད་རེད། དེ་དུས་རབས་21པའི་ནང་པ་སངས་རྒྱས་པའི་ཆོས་བྱེད་སྟངས་དེ་འདི་རེད་ཟེར་ནས་འོ་དེ་འདྲ་གི་ཅིག་ཡོད་མ་རེད། དུས་རབས་འགྱུར་འགྲོ་གི་ཡོད་རེད། མི་འགྱུར་འགྲོ་གི་ཡོད་རེད། དེ་ཆོས་ད་ག་རང་སྔ་མ་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནི་གཞི་བདེན་པ་གཉིས་ལམ་ཐབས་ཤེས་གཉིས་འབྲས་བུ་སྐུ་གཉིས་གསུངས་པ་ད་ག་རང་རེད། ཡིན་ན་དེ་ག་རེ་དུས་རབས་21པའི་ནང་པ་སངས་རྒྱས་པ་ཟེར་དུས་སྒང་ལ་ག་རེ་རེད་ཟེར་དུས་སྒང་ལ་བྱས་ཙང་གཞི་ཡི་གནས་ཚུལ། ལམ་གྱི་གནས་ཚུལ། འབྲས་བུའི་རྣམ་གཞག་སོ་སོ་གི་ཇི་ལྟ་བ་བཞིན་དུ་དེ་དང་དེ་ལ་སློབ་སྦྱོང་བྱས་པའི་ཐོག་ནས་སོ་སོ་གི་ཤེས། སོ་སོ་གི་ཉམས་ལེན་གང་ལ་ཡང་ག་ལ་གང་འཚམ་གྱི་ཐོག་ནས་ཉམས་མྱོང་གི་ཐོག་ནས་ཡང་ཅིག་ཡོད་པ་ཅིག་ཨ་ནི་གཞན་དག་ལ་ཡང་ཕར་ཅིག་ཕྱིན་ཅི་མ་ལོག་པ་གི་ཐོག་ནས་དེ་འདྲ་གི་ཐོག་ནས་ཁོ་ཤེས་ཐུབ་པ། འོ་དེ་འདྲ་ཅིག་ཡོང་པ་ཡིན་ན་ད་དུས་རབས་21པའི་ནང་པ་སངས་རྒྱས་པ་ཟེར་འོ་དེ་གསུང་གི་ཡོད་རེད་མ་གཏོགས། ཡང་དུས་རབས་21པའི་ནང་པ་ཟེར་དུས་སྒང་ལ་ཡང་ཚང་མ་དེ་དེ་ནི་སྔ་མ་གི་བྱེད་ལུགས་བྱེད་སྟངས་ཚང་མ་གཡུག་ནས་གཞན་དག་གསར་པ་གསར་རྐྱང་ཅིག་དུས་རབས་21པའི་གི་འོ་དེ་ནི་ཅིག་ཆོས་གསར་པ་གསར་རྐྱང་བྱེད་དགོས་རེད་གསུང་གི་ཡོད་མ་རེད་བ། འདིའི་ནང་གི་འདི་ཚོ་ཚང་མ་དེ་ང་ཚོ་ཤེས་དགོས་ཀྱི་ཡོད་རེད། རང་རང་སོ་སོ་གི་འདི་དང་དེ་ལ་སློབ་སྦྱོང་སྔ་མ་ཡིན་ན་ང་རང་ཚོ་ད་ག་ཚོད་ཅིག་ཆོས་བྱེད་མཁན་འདྲ་བོ་དང་ཅིག་ག་རེ་ཟེར་སློབ་སྦྱོང་བྱེད་མཁན་དང་དེ་འདྲ་ཅིག་དེ་ཚོ་ཅིག་གྲྭ་པ་དང་ཅིག་ཨ་ནེ་དེ་མ་གཏོགས་གཞན་མི་སྐྱ་ཚོ་དེ་འདྲ་དང་ཅིག་འབྲེལ་བ་མེད་དེ་མཁན་འདྲ་བོ་ཅིག་ད་ག་རང་ལྟ་གི་ཡོད་རེད་བ་ཡ། ཁྱེད་རང་ཚོ་གྲྭ་པ་དང་ཨ་ནེ་རེད། ཁྱེད་རང་ཚོ་སྦྱང་དགོས་རེད། ཁྱེད་རང་ཚོ་སློབ་དགོས་རེད། ཁྱེད་རང་ཚོ་ཉམས་ལེན་བྱེད་དགོས་རེད། ཁྱེད་རང་ཚོ་སྒོམ་རྒྱག་དགོས་རེད་ཟེར་ཅིག་མི་སྐྱ་འདི་ང་རང་ཚོ་ད་ང་ཚོ་ད་མི་སྐྱ་རེད་བ་ཟེར་འདྲ་བོ་ཅིག་མི་སྐྱ་རེད་བ་ཟེར་དུས་སྒང་དེ་འདྲའི་སྐད་ཆ་དེ་རེད་མི་འདུག་ཡ། ཁོ་གྲྭ་པ་དང་ཨ་ནེ་ཟེར་དེ་ཁོ་སྡོམ་པ་གི་ཁྱད་པར་ཅིག་རེད་མ་གཏོགས་ནང་ཆོས་ལ་སློབ་སྦྱོང་བྱེད་དགོས། སློབ་སྦྱོང་བྱེད་དགོས་ཡ་དང་དེ་ཉམས་ལེན་བྱེད་དགོས་ཡ་གཅིག་པ་གཅིག་རྐྱང་རེད། ག་རེ་རེད་དེ་ཡང་ན་དེ་ཁྲལ་འདྲ་བོ་དང་འདི་འགྲོ་སྟངས་ཅིག་ག་རེ་ལུགས་སྲོལ་རེད་པས་ཟེར་ན་ལུགས་སྲོལ་དང་ཁྲལ་མ་རེད། ཡིན་ན་ང་རང་ཚོ་ཚང་མ་མི་སྐྱ་ཡིན་པ་ཡིན་ན་ཡང་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ། གྲྭ་པ་དང་རབ་བྱུང་ཨ་ནེ་དེ་ཚོ་ཡིན་པ་ཡིན་ན་བདེ་བ་འདོད་ལ་སྡུག་བསྔལ་མི་འདོད། ང་ཚོ་ཚང་མ་གཅིག་པ་རེད་འདུག་མ་གཏོགས། འདི་ནི་ཁོ་བདེ་བ་འདོད་ལ་སྡུག་བསྔལ་མི་འདོད་མཁན་དེ་འདི་ནི་གྲྭ་པ་དང་ཨ་ནེ་ཡིན་པ་གཅིག་དང་མི་སྐྱ་དེ་ཚོ་ཡིན་ན་དེ་ལས་ལྡོག་པ་ཅིག་དེ་ཆགས་བསྡད་ཡོད་མི་འདུག་དེ་མིན་སོང་ཙང་བདེ་བ་འདོད་ཀྱི་ཡོད་སྡུག་བསྔལ་འདོད་ཀྱི་མེད་པ་ཡིན་ན་ག་རེ་རེད་ཟེར་དུས་སྒང་ལ་ད་སོ་སོ་བདེ་བ་སྒྲུབ་ཡོང་ཡ་གི་སྒྲུབ་བྱེད་ཀྱི་ཐབས་ལམ་ཅིག་ལ་འབད་དགོས་ཀྱི་ཡོད་རེད་ཟེར། འོ་ད་འོ་དེ་དེ་ལ་ཐུག་འགྲོ་གི་ད་ཐུག་ས་དེ་དེ་ལ་ཐུག་གི་རེད། འོ་དེ་ད་རང་རང་སོ་སོ་གི་ད་དེ་ཅིག་ཁས་ལེན་བྱེད་མི་བྱེད་ད་སོ་སོ་ཁེ་བཟང་འདོད་ཀྱི་ཡོད་ན་ད་དེ་བྱེད་དགོས། ད་དོན་ན་ང་ཚོ་ཚང་མ་ཁེ་བཟང་འདོད་མཁན་གྱོང་མི་འདོད་མཁན་རྐྱང་རྐྱང་རེད་དེ་ར། འོ་ད་དེ་འདྲ་ཅིག་རེད། ཡ་ད་དེ་རེད། ད་འདི་ནི་ཡ་གསུང་གི་ཡོན་ཏན་ནི། ད་འཇིག་རྟེན་གྱི་ཁམས་ཀྱི་སེམས་ཅན་གང་ཡོད་ཀྱིས་དུས་གཅིག་ཏུ་དྲི་བ་མི་འདྲ་བ་ཁོ་ན་རེ་རེ་ནས་དྲིས་ཀྱང་དེ་ནི་སེམས་ཀྱི་སྐད་ཅིག་གཅིག་དང་ལྡན་པའི་ཤེས་རབ་ཀྱིས་བཟུང་ནས་གསུང་གཅིག་གིས་དྲི་བ་ཐམས་ཅད་ཀྱི་ལན་མཛད་ཅིང་། འོ་དེ་རེད་ད། དེ་རྣམས་ཀྱིས་ཀྱང་རང་རང་གི་སྐད་དུ་གོ་བར་འགྱུར་བ་ཤིན་ཏུ་རྨད་དུ་བྱུང་བའི་ཚུལ་སེམས་པ་སྟེ། ད་དཔེར་ན་དུས་གཅིག་ལ་ཡང་སེམས་ཅན་དཔེ་འདྲ་མིན་སྣ་ཚོགས། དྲི་བ་འདྲ་མིན་སྣ་ཚོགས་ཅིག་དེ་ཡང་སྐད་རིགས་སྣ་ཚོགས་ཀྱི་ཐོག་ནས་སངས་རྒྱས་བཅོམ་ལྡན་འདས་ལ་དྲི་བ་ཞུས་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱི་མཁྱེན་པའི་ཡེ་ཤེས་སྐད་ཅིག་མ་གཅིག་གིས་ཁོ་ཚོ་ཚང་མ་གི་དྲི་བ་ག་རེ་ག་རེ་ཡོད་མེད་ཚང་མ་དེ་ཁོང་རང་གི་ཐུགས་སུ་ཆུད་པའི་ངང་ནས། ཨ་ནི་མ་གསུང་གཅིག་གསུང་ལན་གཅིག་སྐྱོན་ཡོང་དུས་ག་ལ་རང་རང་སོ་སོ་གི་དྲི་བ་ག་རེ་བཏང་ཡོད་པ་ཡིན་དེ་དང་མཐུན་པའི་ལན་གཅིག་སོ་སོ་སོ་གོ་འགྲོ་གི་ཡོད་རེད། འོ་དེ་ཟེར་གི་རེད། ད་ང་རང་ཚོ་ཡང་པ་རི་པ་རི་དེ་འདྲའི་ཡང་ཡིད་ཆེས་མ་བྱས་ནས་ཧ་དེ་འདྲའི་ད་ཡོང་ག་སྲིད་གི་རེད། དེ་འདྲའི་ཡོང་ག་སྲིད་གི་རེད་ཟེར་སོ་སོ་གི་དེ་འདྲའི་ཅིག་བྱེད་ཐུབ་གི་མེད་སོང་ཙང་སོ་སོ་གི་དཔེ་དེ་སངས་རྒྱས་ལ་ཡར་སྦྱར་བཞག་རོགས་ང་ཚོ། དེ་འདྲའི་ག་ཡོང་གི་རེད། འོ། དེ་འདྲའི་ག་ཡོང་གི་རེད་ཟེར་དུས་གང་ལ་མི་ཡོང་བའི་རྒྱུ་མཚན་ག་རེ་རེད། ང་ཚོ་དེ་འདྲའི་ཐུབ་གི་མི་འདུག་ཨ་ཟེར་ད་དོན་དག་དེ། དེ་འདྲའི་ཅིག་ད་ཡོང་སྲིད་གི་མ་རེད། ང་ཡིད་ཆེས་གི་མི་འདུག་ད་མཐའ་མཐའ་ཕ་ཕ་ཕ་དེ་འོང་དུས་ང་ཚོ་དེ་འདྲའི་ཤེས་གི་མི་འདུག་ཨ་ཟེར། དཔེར་ན་ཅིག་དབྱིན་ཇིའི་སྐད་དང་བོད་སྐད་དང་དེ་ནས་ད་ཅིག་དེ་འདྲའི་སྐད་རིགས་འདྲ་མི་འདྲ་ང་ཚོ་གི་སྐད་རིགས་རྒྱབ་རྗེས་ནས་དེ་འདྲའི་གི་མི་ལྔ་གི་སྐད་རིགས་མི་འདྲ་བའི་ཐོག་ནས་ང་ཚོ་ལ་སྐད་ཆ་དྲིས་པ་ཡིན་ན་ཡང་ང་ཚོ་དུས་གཅིག་ཏུ་དེ་ཧ་གོ་ཐུབ་གི་མ་རེད་ལ། ཨ་ནི་ཅིག་མ་ལན་གཅིག་རྒྱག་འོང་དུས་ཁར་ཁོ་ཚོ་ང་ག་ལ་ལན་གཅིག་ཅར་དུ་ཕོག་འགྲོ་ཡ་དེ་འདྲ་ང་ཚོ་བྱེད་ཐུབ་གི་མི་འདུག་ཨ། དེ་མ་ཐུབ་ན་ད་སངས་རྒྱས་ག་འདྲ་བྱས་ནས་ནུས་གི་རེད་ཟེར་ཏེ་དོན་དག་སོ་སོ་གི་དཔེ་དེ་སངས་རྒྱས་ལ་ཕར་སྦྱར་བཞག་གི་འདུག་ཨ། སོ་སོ་གི་ནུས་གི་མ་ནུས་པ་རྒྱུ་མཚན་དུ་བྱས་ནས་གཞན་དག་གི་ཡ་དེ་ནུས་གི་མེད་ཆགས་བྱེད་ཡ། དེ་དེ་འདྲ་མ་རེད་བ་ཡ། རེད་བ། འོང་དེ། འོ་ད་དེ་ཡིན་དུས་གང་ལ་ཡ་དེ། ཁོ་ག་རེ་རེད་ཟེར་དུས་གང་ལ་ཡ་བསམ་བློ་སྦྱང་བརྡར་རེད། ཉམས་ལེན་རེད། སློབ་སྦྱོང་རེད། དེ་ཚོ་ཚང་མ་ཡར་རིམ་པས་རིམ་པས་བྱས་ནས་ཡར་དེ་ནས་བྱས་ནས་ཨ་ནི་ཚད་མཐོན་པོ་སླེབས་འོང་དུས་སྒང་ལ་ག་ཚོད་སློབ་སྦྱོང་ཚད་མཐོན་པོ་སླེབས་པ་དེ་ཚོ་གི་སོ་སོ་ག་རེ་ཡིན་ན་ང་ཚོ་གི་མ་ནུས་པ་དེ་ཁོང་གི་ནུས་ཡ་དེ་འདྲའི་མང་པོ་ང་ཚོ་མཐོང་ཆོས་ལ་འདུག་ཨ། རེད་བ་ཡ། སྔ་མོ་ང་ཚོ་དེ་ནས་འདི་འདྲའི་དེ་ཚོ་ཁྱོན་ནས་ཀློག་ཐུབ་ཀྱི་ཡོད་མ་རེད། དང་པོ་ཤེས་ཀྱི་ཡོད་མ་རེད། ཨ་མ་ནས་སྐྱེ་བ་ནས་འདི་ཚོ་མར་ཀློག་ཀློག་གི་ཀློག་གི་དེ་ནས་སླེབས་བསྡད་མཁན་སུ་གང་ཡང་མེད་བ། ཨ་མ་ནས་སྐྱེ་ཡ་དེ་ཚེ་ཅིག་ནར་སོན། དཔེར་ན་ང་ཚོ་འདྲ་བོ་ཡིན་པ་ཡིན་ན་ད་སློབ་སྦྱོང་གི་གོ་སྐབས་དེ་ད་ལོ་22 23་མ་གཏོགས་སློབ་སྦྱོང་གི་གོ་སྐབས་དེ་རག་ཡོད་མ་རེད་བ་ཡ། དེ་ནས་གཞན་ནས་ཅིག་སྦྱངས། དེ་ནས་འདི་འདྲའི་འདི་འདྲའི་བྱས་ནས་ད་འདི་ནས་ག་ལ་འདི་འདྲའི་ཅིག་ཕར་ཀློག་ཐུབ་ཡ་འདྲ་བོ་ཅིག་ད་འདི་ནས་ཅིག་ཁོ་ག་ལེ་ག་ལེ་ག་ལེ་རིམ་པས་བྱས་ནས་ཆགས་འགྲོ་གི་རེད། སྔ་མ་ང་ལ་དེ་ནས་ལོ་13 14 15 16་ད་དེ་འདྲའི་སྐབས་དེ་འདྲའི་ཡོང་ཡ་ད་ལ་ཤེས་བྱ་སྲིད་གི་མ་རེད། ཐུབ་གི་མ་རེད་ཟེར། ང་རང་གི་དེ་མི་ཐུབ་པའི་རྒྱུ་མཚན་གཞན་དག་གི་དེ་འདྲའི་བྱེད་ཐུབ་གི་མ་རེད་ལབ་པ་ཡིན་ན་དེ་ཏག་ཏག་ཡོང་གི་མ་རེད། རིགས་པ་དང་མ་མཐུན་པ་ཅིག་རེད་འདུག་བ། འོ་དེ་ཡིན་དུས་སྒང་ལ་ཡང་འདི་ཚོ་ནང་ལོགས་ལ་བྱས་ཙང་ང་ཚོ་ཅིག་སོ་སོ་གི་ཉམས་ལ་དཔག་ནས་ཕར་དེ་དཔེ་དེ་སྦྱར་ཡ་ཡོད་མ་རེད། ང་ཚོ་ཁོ་ཚོ་དེ་འདྲའི་བྱུང་འདུག་ང་ཚོ་ཡང་དེ་འདྲའི་ཅིག་བྱས་ན་ད་ཡོང་གི་རེད་ཟེར་ཡ་དེ་ཡོང་གི་མི་འདུག་སོ་སོ་གི་མ་ནུས་པ་རྒྱུ་མཚན་དུ་བྱས་ནས་ཕར་ཕྱོགས་ལ་ཕར་འདི་སྐད་ཡོང་གི་འདུག་འོ་དེ་འདྲའི་ད་བྱེད་ཀྱི་ཡིན་ས་མ་རེད། ཡ་ད་དེ་འགྲིག་གི་འདུག་དེ་ནས་ལྡན་པ་པོ་ཡི་ལུས་ཀྱི་ལས་ད་མདོ་གི་ནང་འདི་ལྟར་སེམས་ཅན་ཀུན་གྱི་ངེས་པའི་ཚིག་མང་པོ་དག་གིས་དུས་གཅིག་ཞུས་ཤེ་ན། ད་ངེས་པའི་ཚིག་ཟེར་སེམས་ཅན་མང་པོ་གི་སྐད་རིགས་སྣ་ཚོགས་ཀྱི་ཚིག་དང་དེ་ནས་ཐ་སྙད་འདྲ་མི་འདྲ་སྣ་ཚོགས་ཀྱི་དབང་གིས་ཨ་ནི་མང་པོ་དེ་ནས་དུས་གཅིག་ཏུ་ཡར་ཞུས་པ་ཡིན་ན་ཡང་སེམས་ཀྱི་སྐད་ཅིག་གཅིག་ལ་ཐུགས་ཆུད་ནས། ཁོང་རང་གི་དཔེ་དེ་མཁྱེན་པའི་སྐད་ཅིག་མ་གཅིག་གི་དེ་ཚོ་ཚང་མ་དེ་ཐུགས་ལ་ཆུད་ནས་མཁྱེན་ནས། གསུང་དབྱངས་གཅིག་གིས་སོ་སོར་ལན་ཀྱང་འདེབས། གསུང་ཚིག་གཅིག་གིས་དེ་ནས་མ་དེ་ནས་གསུང་ལན་སྐྱོན་ཡོང་དུས་སྒང་ལ་ཚང་མ་རང་རང་སོ་སོ་གི་དེ་ནས་དྲི་བ་དེ་ལ་ཡང་དེ་ནས་ལན་རག་འགྲོ་གི་རེད། ཡ་གསུང་གཅིག་ཉིད་དུ་གསུངས་ན་ཡང་དུ་མ་ཉིད་དུ་སོ་སོར་གོ་ཟེར། སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་གསུང་ལ་ཡང་འོ་དེ་འདྲ་གི་ཡོན་ཏན་ཡོད་རེད་བ། ད་ང་ཚོ་ཁོ་སངས་རྒྱས་དང་སྐྱབས་འདི་འདྲ་འཛིན་གྱི་ཡོད་པ་ཡིན་ན། འདི་འདྲ་བཤད་འོང་དུས་སྒང་ལ་དེ་བློ་ལ་མ་ཤོང་བ་བྱེད་དགོས་ཡ་མི་འདུག་ཡ། ང་ཚོ་གི་སྐྱབས་དང་ཁོ་སངས་རྒྱས་རེད་ཟེར་ཏེ་སྒྲིབ་པ་ཡོངས་སུ་སྤངས་ཚར། དེ་འདྲ་གི་མི་ནུས་པའི་གི་སྒྲིབ་བྱེད་ཚང་མ་དེ་མེད་པ་བཟོ་ཚར་རེད་ཟེར་ད་དོན་དག་ར། ད་ལྟ་ང་ཚོ་ཅིག་མཐོང་ཡ་ཐོས་ཡ་རེག་ཡ་ད་ཅིག་དེ་འདྲ་གི་ནུས་པ་དང་དེ་ཚོ་ཚང་མ་ནུས་མ་ནུས་གི་ཐ་སྙད་ང་ཚོ་ལ་འདུག་སངས་རྒྱས་བཅོམ་ལྡན་འདས་ལ་དེ་འདྲའི་དེ་ཚོ་གི་ཅིག་དེ་ཚོ་ལ་གེགས་བྱེད་མཁན་ཟེར་ན་བར་ཆད་བྱེད་མཁན་གི་དེ་འདྲའི་གི་སྒྲིབ་བྱེད་འགྲོ་བ་དང་བར་ཆད་དེ་ཚོ་ཚང་མ་ཡོངས་སུ་རྫོགས་པ་དེ་སྤངས་ཚར་རེད། སྤངས་ཚར་དུས་སྒང་ལ་ད་དེ་ཚོ་མ་ནུས་པའི་རྒྱུ་མཚན་ཡོད་མ་རེད་བ། འོ་ད་དེ་འདྲའི་བསམ་བློ་བཏང་པ་ཡིན་ན། ཡ་ད། དེ་བས་ན། དེ་ལྟ་བས་ན་འོ་རེད། དེ་ལྟ་བས་ན་འདྲེན་པ་འཇིག་རྟེན་ན། ཚངས་པའི་གསུང་ཚངས་པའི་སྒྲ་དབྱངས་གསུང་སྒྲོག་མཁྱེན་པར་མཛོད། འོ་དེ་ད། དེ་འདྲ་ཡིན་པ་ཡིན་སོང་ཙང་འདྲེན་པ་ཟེར་དེ་སངས་རྒྱས་བཅོམ་ལྡན་འདས་ད་འཇིག་རྟེན་འདི་ན་ད་གསུང་ཚངས་པའི་དབྱངས། འོ་དེ་འདྲ་གི་དཔེ་སྒྲོག་དེ་ཉིད་དེ་འདྲ་གི་དཔེ་མཁྱེན་པ་དཀར་ཟ་དེ་ནི་ཁོ། གཙོ་བོ་དེ་མཁྱེན་པ་བླ་ན་མེད་པ་དེ་ཡོད་སོང་ཙང་གསུང་བླ་ན་མེད་པ་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་ནི་ལྷ་མིའི་སྡུག་བསྔལ་མཐར་འབྱིན་པའི། ལྷ་དང་མི་ཡི་སྡུག་བསྔལ་ཆེ་འབྲིང་ཆུང་ས་ག་འདྲ་ཅིག་ཡོད་པ་སངས་རྒྱས་ཀྱི་གསུང་ལ་བརྟེན་ནས། དེ་ཚོ་སེལ་ནུས་ཀྱི་རེད་ཟེར་བ་རེད། ད་སངས་རྒྱས་ཀྱི་གསུང་ལ་བརྟེན་ནས་སེལ་ནུས་ཀྱི་རེད་ཟེར་ཏེ་སངས་རྒྱས་ཀྱིས་ཅིག་དེ་འདྲ་གསུངས་བཞག་དུས་སྒང་ལ་ང་ཚོ་དཀའ་ལས་ཁྱོན་ནས་རྒྱབ་མི་དགོས་ནས་ཡར་གྲོལ་འགྲོ་རེད་ཟེར་གྱི་ཡོད་མ་རེད། སངས་རྒྱས་ཀྱིས་མར་དེ་འདྲ་གསུངས་དེ་ང་ཚོ་གིས་སློབ་སྦྱོང་བྱས་ཉམས་ལེན་བྱས་སོང་པ་ཡིན་ན་སོ་སོ་དེ་ནས་ད་འཇིག་རྟེན་ཁམས་ཀྱི་སྡུག་བསྔལ་ཚང་མ་ལས་གྲོལ་ཐུབ་ཀྱི་རེད་གསུངས་པ་རེད། ཆོས་ཀྱི་འཁོར་ལོ་རབ་ཏུ་བསྐོར་བར་མཛད། འོ་དེ་འདྲ་ཡིན་སོང་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ནམ་རྒྱུན་ང་ཚོ་ཡོངས་གྲགས་ཀྱི་ཆོས་འཁོར་རིམ་པ་གསུམ་ལ་སོགས་པ་འོ་དེ་འདྲ་གི་བསྐོར་ཡོད་རེད་གསུང་གི་ཡོད་རེད་ད། ཞེས་གསུངས་སོ། དེ་མདོ་གི་ནང་ལ་གཞན་ཡང་ལྔ་བརྒྱ་དེ་ནས་150་པ་ལས། ཁྱོད་ཞལ་ལྟ་ན་རབ་སྡུག་པ། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་རས་དེ་ཚོ་མཇལ་ཡོང་པ་ཡིན་ན་ཡང་དཔེ། དངོས་གནས་དྲང་གནས་དཔེ་སེམས་ཅན་དེ་ཚོ་རང་དབང་མེད་ཀྱི་ཡིད་དབང་འཕྲོག་འགྲོ་ས་དེ་འདྲ་དང་། དེ་ལས་མཉམ་ན་སྙན་པ་ཡི། གསུང་འདི་དག་ནི་ཟླ་བ་ལས། བདུད་རྩི་འཛག་པ་བཞིན་དུ་འབྱུང་། འོ་ད་དེ་ལས་ཀྱང་སངས་རྒྱས་ཀྱི་གསུང་ཚངས་པའི་དབྱངས་དེ་ལ་སོ་སོ་གིས་ཉན་པ་ཡིན་ན་སྙན་པ། ད་དོན་ཡོད་པ་དོན་དང་མཐུན་པ་དོན་སྐྱོབ་པ་ཟེར་གྱི་འདུག་སངས་རྒྱས་ཀྱི་གསུང་འོ་དེ་འདྲ། ད་དོན་མེད་པ་ང་ཚོ་ནང་བཞིན་གྱི་ངག་འཁྱལ་ལ་སོགས་པ་དང་ང་ཚོ་གི་དཔེར་ན་ཅིག་འདི་འདྲ་གི་ཆོས་མ་ཅིག་བཤད་པའི་སྐབས་ལ་དེའི་བར་རིགས་ལ་ཡ་ཅིག་ཡང་སྒྲུབ་བྱེད་མང་པོ་ཅིག་དང་ཨ་ནི་ཡ་མ་གོང་བུ་ཚིག་འབྲེལ་ཆགས་པོ་མེད་པ། ཆད་ལྷག་མང་པོ་ཤོར་ཡ། ནོར་འཁྲུལ་མང་པོ་འགྲོ་ཡ། ད་དེའི་བར་རིགས་ལ་ཅིག་དེ་འདི་དེ་དག་ནང་བཞིན་གྱི་ཚིག་རྩུབ་པོ་མང་པོ་ཡོང་ཡ་དེ་འདྲ་མང་པོ་ཡོང་གི་འདུག་སངས་རྒྱས་བཅོམ་ལྡན་འདས་ལ་ད་དེ་འདྲའི་སྐད་དགོས་ཀྱི་ཡོད་མ་རེད་ད། འོ་ད་དེ་འདི་ནང་དེ་གསུངས་འདུག་འོ་ད་དཔེར་ན་ཟླ་བ་ལས་བདུད་རྩི་འཛག་པ་ད་དེ་དེ་འདྲའི་འོ་དེ་ནང་བཞིན་ཁོ་ད་དོན་དག་ད་ཟླ་བ་ཟེར་ཡ་དེ་ཁོ་མཚན་ནག་གོང་ལ་ཤར་འོང་དུས་སྒང་ལ་ཚ་བས་གདུང་བའི་གང་ཟག་དེ་ལ་ཡང་ཐུན་མོང་མ་ཡིན་པའི་དེ་ནི་དཔེ་ རེག་བྱ་བསིལ་པོ་ཐོབ་ཀྱི་ཡོད་རེད་བ། འོ་དེའི་ཆ་ནས་ཟེར་བ་རེད་ད། ད་ཁོ་གཏམ་རྒྱུད་དེ་འདྲའི་ནང་ལོགས་ལ་ཡང་བདུད་རྩི་འོ་དེ་ནས་མར་ཟག་ཡ་དེ་དེ་འདྲ་ཞིག་ཡོད་རེད། ད་ང་རང་ཚོ་དངོས་སུ་མྱོང་ཡ་དེ་ག་རེ་ཡོད་རེད་ཟེར་དུས་ཀ་མཚན་ཐང་གུང་ལ་ཟླ་བ་ཤར་བའི་སྐབས་ལ་ཡ་ད་ང་ཚོ་དཔེར་ན་ཕ་གི་ལྷོ་ཕྱོགས་ལ་ད་དཔེ་ཚ་བ་ཚ་ནས་དཔེ་ཧ་ཅང་གི་ད་ཅིག་འོ་དེ་འདྲའི་སྐབས་ལ་ཡ་དེ་ནས་ད་མཚན་ཐང་གུང་ལ་སླེབས་འོང་དུས་སྒང་ལ་དེ་ནས་ཟླ་བ་དེ་འདྲ་ཤར་འོང་དེ་ནས་གཞན་ནས་བསིལ་པོ་ཆགས་འགྲོ་ཡ་འོ་དེ་འདྲ་ཡོང་གི་འདུག་འོ་ད་དེ་ནང་བཞིན་ཟེར་བ་རེད། སངས་རྒྱས་ཀྱི་གསུང་དེ་དེ་ང་ཚོ་གདུལ་བྱ་སྡུག་བསྔལ་ཅན་དེ་ཚོ་ནས་ཐོས་ཡོང་དུས་སྒང་ལ་ཐུན་མོང་མ་ཡིན་པའི་འོ་དེ་ནས་དེ་ལ་བརྟེན་ནས་ཨ་ནི་ཡང་དཀའ་ངལ་སེལ་ཐུབ་ཡ། ད་དེ་དངོས་གནས་དྲང་ནས་ཉམས་མྱོང་གི་ཐོག་ནས་གྲུབ་ཐུབ་ཡ་ཅིག་ཆགས་བསྡད་འདུག་ད་ང་ཚོ་དཔེར་ན་ད་ལོ་འདྲ་བོ་ཡིན་པ་ན་ད་ང་ཚོ་དངོས་གནས་དྲང་ནས་བླ་མ་ཡིད་བཞིན་ནོར་བུ་ཁོང་རིག་གི་ད་ཁོང་རིག་ལ་ཡ་དེ་ཡ་གསོལ་བ་སྨོན་ལམ་བཏབ་ནས་ཁོང་རིག་གི་དེ་ནས་མར་དྲ་ལམ་གི་ཐོག་ནས་དེ་ནས་གསུང་ཆོས་རེ་རེ་གནང་འོང་དུས་སྒང་ལ་མི་དཔེ་ས་ཡ་ས་ཡ་ལ་དཔེ་དེ་ནས་ཕན་ཐོགས་རྒྱ་ཆེན་པོ་དེ་འདྲ་བྱུང་ཡོང་གི་འདུག་ཁོང་བཞུགས་ས་རྡ་རམ་ས་ལ་བཞུགས་བསྡད་ཡོད་རེད། གསུང་ཡ་དེ་འདི་དྲ་ལམ་སྒོ་ལ་འདི་འདྲ་གསུང་བསྡད་ཡོད་རེད། ད་དཔེ་ཁྱོན་ནས་མི་དེ་འདྲ་མང་པོ་ལ་ག་རེ་བྱས་ནས་ཕན་དགོས་རེད་དེ། བྱས་ཙང་དེ་ཚོ་བསམ་བློ་བཏང་པ་ཡིན་ན་རེད་བ། འོ་ད་དེ་ད་ག་རང་དངོས་གནས་དྲང་ནས་ང་ཚོ་ཅིག་ཐག་རིང་པོ་ལ་བསམ་བློ་བཏང་མ་དགོས་པ་བྱས་ནས་བླ་མ་ཁོང་རིག་ལ་ཕར་བསམ་བློ་བཏང་བཞག་པ་ཡིན་ན་ད་དངོས་གནས་དྲང་ནས་འོ་ད་འདི་ནང་ལ་གསུང་ཡ་ད་དེ་ཚོ་དངོས་གནས་དྲང་ནས་ད་ག་རང་རེད་བསམ་པ་འདྲ་བོ་ཅིག་ང་ཚོ་དྲན་ཐུབ་ས་རེད་བ་ཡ། བདུད་རྩི་འཛག་པ་བཞིན་དུ་འབྱུང་། ཁྱོད་ཀྱི་གསུང་ནི་འདོད་ཆགས་ཀྱི། རྡུལ་རབ་གཞོམ་མཛད་ཆར་སྤྲིན་འདྲ། བྱས་ཙང་། ང་ཚོ་ཆར་པ་ཤུགས་ཆེན་པོ་བཏང་འོང་དུས་སྒང་ལ་ད་ཐིགས་ལ་མང་པོ་དཔེ་ལུང་པ་ནང་ལ་དཔེ་ཐིགས་ལ་ཁུག་བསྡད་མཁན་ཅིག་ཡིན་པ་ཡིན། ཆར་པ་ཤུགས་ཆེན་པོ་བཏང་བཞག་པ་ཡིན་ན་ཐིགས་ལ་ཚང་མ་མེད་པ་བཟོ་བཞག་གི་འདུག་དེ་ནང་བཞིན་ང་རང་ཚོ་སེམས་རྒྱུད་ལ་འདོད་ཆགས་ཀ་སོ་སོ་གི་སེམས་གཟེར་ནས་དཔེ་ཁྱོན་ནས་ཞེ་པོ་འདོད་ཆགས་དཔེ་ག་རེ་ཟ་དེ་ནས་ལངས་བསྡད་མཁན་དེ་འདྲ་ཡིན་པ་ཡིན་ན་དེ་སངས་རྒྱས་ཀྱི་གསུང་དེ་ལ་བརྟེན་ནས་འདོད་ཆགས་ཞི་བར་བྱེད་ཐུབ་ཀྱི་ཡོད་རེད་ཟེར་བ་རེད། ཞེ་སྡང་སྦྲུལ་ནག་དེ་ནས་དབྱུང་བ་ལ། ནམ་མཁའ་ལྡིང་དང་འདྲ་བ་ལ། ནམ་མཁའ་ལྡིང་ཟེར་དུས་སྒང་ལ་བྱ་རྒྱལ་ཁྱུང་ཟེར་ནས་དེ་འདྲ་ཅིག་ཡོད་རེད་ཟེར་གྱི་འདུག་ད་དེ་འོ་དེ་ནས་དམིགས་བསལ་གྱི་དེ་ནས་ཀླུ་དང་དེའི་ནང་ནས་ཀྱང་སྦྲུལ་དང་ད་དེ་འདྲ་གི་ཁ་གནོན་དཔེ་ཧ་ཅང་གི་དེ་འདྲ་ཅིག་ཡོད་རེད་ཟེར་གྱི་འདུག་འོ་དེ་སོ་སོ་གི་རྒྱུད་ལ་ཡ་ད་ཞེ་སྡང་ལ་སོགས་པ་དེ་འདྲ་སྐྱེ་ཡོང་བའི་སྐབས་ལ་ཡ། འོ་དེ་ནས་ཞེ་སྡང་ཅན་གྱི་དེ་འདྲ་གི་མི་ཡིན་པ་ཡིན་ན་སངས་རྒྱས་ཀྱི་གསུང་དེ་ལ་བརྟེན་ནས་ཞེ་སྡང་དེ་ཚོ་ཨ་ནི་སེལ་ཐུབ་ཀྱི་ཡོད་རེད། འོ་དེ་རེད། འོ་དེ་ནས་ཞེ་སྡང་སྦྲུལ་ནག་དབྱུང་བ་ལ། ནམ་མཁའ་ལྡིང་དང་འདྲ་བ་ལ། བྱས་ཙང་རྒྱལ་བ་རིན་པོ་ཆེ་གིས་དེ་ནས་སྔ་མ་དེ་འདྲའི་གསུང་ཡ་དེ་དངོས་གནས་དྲང་གནས་དེ་ཁྱེད་རང་ཚོ་གི་དེ་ནས་སེམས་ལ་ཡ་འདོད་ཆགས་ཞེ་སྡང་ཁོང་ཁྲོ་ལ་སོགས་པའི་བསམ་པ་ངན་པ་དེ་འདྲའི་ཨ་ནི་སྐྱེ་ཡོང་བའི་སྐབས་ལ་ངས་སྡོམ་པ་དེ་གཅིག་ཁྱེད་རང་ཚོ་དྲན་རོགས་གྱིས་གསུང་ཡ་དེ་དང་དངོས་གནས་དྲང་གནས། འོ་དེ་ང་ཚོ་ལ་ཡ་དེ་ནི་དཔེ་མི་སྲིད་ཉིད་འོ་དེ་ཡང་དང་ང་ཚོ་དཀའ་ངལ་བྱུང་བའི་སོ་སོ་གི་སེམས་ཀྱི་སྒང་ལ་དེ་འདྲའི་དཀའ་ལས་བྱུང་བའི་སྐབས་ལ་ཁོང་རིགས་དེ་འདྲའི་དྲན་ཐུབ་པ་ཡིན་ན། ཁོང་རིགས་དང་ཁོང་རིགས་ཀྱི་གསུང་དེ་ཚོ་དྲན་ཐུབ་པ་ཡིན་ན། ཁོང་རིགས་ཀྱིས་ང་ཚོ་ལ་མར་བཀའ་སློབ་སློབ་སྟོན་གནང་ཡ་དེ་ང་ཚོ་དྲན་ཡོང་དགོས་རེད་བ། ད་གཞན་ན་དེ་རེད། ཁོང་རིགས་ཀྱི་ཞལ་རས་དྲན་རོགས་གྱིས་ཟེར་དུས་སྒང་ཁོང་རིགས་ཀྱི་ཞལ་རས་དེ་ང་ཚོ་དྲན་པ་ཡིན་ན་ང་ཚོ་ལ་ཁེ་བཟང་ག་རེ་རག་ཡོད་རེད་ཟེར་དུས་ཁོང་རིགས་ཀྱི་ནམ་རྒྱུན་ཁྱེད་རང་ཚོ་དེ་ནི་ཅིག་སོ་སོ་སྐུ་གཟུགས་གཏོར་བའི་སྐབས་ལ་བསམ་བློ་འདི་འདྲའི་བཏང་ཤོག་ཁྱེད་རང་ཚོ་སྣང་ང་སྐྱིད་པའི་སྐབས་ལ་ཡང་བསམ་བློ་འདི་བཏང་ཤོག་ད་ཁྱེད་རང་ཚོ་དེ་ནི་དཔེ་ཅིག་ཕ་མ་གྲོངས་པའི་སྐབས་ལ་བསམ་བློ་འདི་འདྲའི་བཏང་ཤོག་ཟེར་ནས་ད་ཁོ་རང་གི་དངོས་གནས་དྲང་གནས་ང་ཚོ་ལ་ཡང་དཔེ་ཁྱོན་ནས་དེ་ནི་ཐུགས་བརྩེ་བ་ཆེན་པོ་དཔེ་ཀུན་ནས་བསླངས་ནས་དེ་འདྲའི་གི་དེ་ནི་མར་བཀའ་སློབ་མང་པོ་ཅིག་གནང་ཡོང་དེ་ང་ཚོ་དྲན་ཡོང་གི་རེད་དེ། དེ་དྲན་སོང་པ་ནི་ཁོང་གིས་གསུངས་པ་ནང་བཞིན་དུ་ང་ཚོ་དེ་ལ་བསམ་བློ་ཅིག་བཏང་དེ་འདྲ་བྱས་པ་ཡིན་ན་རང་བཞིན་གྱིས་སོ་སོ་དཀའ་ངལ་དེ་ཕར་ཡལ་འགྲོ་ཡ་དང་སེལ་འགྲོ་ཡ་དེ་འདྲ་ཡོང་གི་ཡོད་རེད་བ། འོ་ད་དེ་ཚོ་དཔེ་མི་སྲིད་གནད་འགག་ཡིན་ས་རེད། ང་ཚོ་ཉམས་མྱོང་འདྲ་ཅིག་དེ་འདྲ་ག་རེ་རེད་ཟེར་དུས་སྒང་ལ། ང་ཚོ་ཡིག་ཚད་ད་ང་ཚོ་དེ་དགེ་བཤེས་ལྷ་རམས་ཀྱི་ཡིག་ཚད་དེ་འདྲ་སྤྲད་ས་འགྲོ་བའི་སྐབས་ལ་ཡ་དངོས་གནས་དྲང་གནས་རང་རང་སོ་སོ་གི་དགེ་བའི་བཤེས་གཉེན་དེ་ཚོ་དང་པོ་ནས་གསོལ་བ་བཏབ། ཕ་གི་ལ་ཡིན་ན་ཡིག་ཚད་སྤྲད་བཞིན་པའི་སྐབས་ལ་ཡིན་ན་ཨ་ནི་སོ་སོ་དགེ་བའི་བཤེས་གཉེན་དེ་ཚོ་དྲན་དེ་འདྲ་བྱས་པ་ཡིན་ན་ད་ཁོ་རང་ཚོ་གི་གསུང་མང་པོ་ཞིག་དེ་སྐབས་ལ་དེ་འདྲ་དེ་འདྲའི་བློ་གྲོས་ཅིག་ཡང་དཔེ་ལམ་སང་དྲན་ཐུབ་ཡ། འོ་དེ་འདྲ་ཡོང་གི་འདུག་འོ་དེ་ཡིན་དུས་སྒང་ལ་དེ་ནི་དམག་མི་གི་དེ་འདྲའི་དམག་རྒྱག་པའི་སྐབས་ལ་དེ་འདྲ་ལ་ཡོང་འདུག་དེ་དངོས་གནས་དྲང་གནས་རེད་ཤག་འོ་ཁྱེད་རང་ཚོ་དམག་རྒྱག་པའི་སྐབས་ལ་ད་དམག་རྒྱག་སྟངས་བསླབ་མཁན་གི་དེ་ནི་ཕ་གི་དམག་དངོས་གཞི་རྒྱག་པའི་སྐབས་ལ་དམག་རྒྱག་མཁན་གི་སྐབས་ལ་བསླབ་མཁན་དེ་གི་དེ་དགེ་རྒན་དེ་དྲན་དགོས་དགོས་རེད་ཟེར། འོ་དེ་དྲན་ན་ག་རེ་ཟེར་ཁོ་གི་ལག་པ་ཕར་ཕྱོགས་བྱེད་སྟངས་དང་དེ་ཚོ་ཚང་མ་དྲན་གི་རེད་ཟེར། དེ་དངོས་གནས་རེད་ཤག་འོ་དེ་ནང་བཞིན་ང་རང་ཚོ་ཡིན་ན་སྐྱིད་སྡུག་ཡག་ཉེས་ག་འདྲ་ཅིག་བྱུང་བའི་སྐབས་ལ་ཡང་གཙོ་ཆེ་ཤོས་དེ་དངོས་གནས་དྲང་གནས་ང་རང་ཚོ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས། འོ་དེ་ནི་བླ་མ་ཡིད་བཞིན་ནོར་བུ་ཁོང་དེ་ང་ཚོ་ག་དུས་ན་འོ་དེ་ནི་དྲན་ཐུབ་ན། ད་དེ་ལ་བརྟེན་ནས་རྙོག་དྲ་ཆུང་བ་ཡོད་པ་དཀའ་ངལ་ཆུང་བ་ཡོད་པ་འོ་ད་ཁེ་བཟང་ཚང་མ་དེ་སོ་སོ་གི་རག་འགྲོ་གི་རེད་བ། འོ་དེ་དཔེ་མི་སྲིད་གལ་ཆེན་པོ་ཡིན་ས་རེད། སྤྱིར་སྒེར་ཚང་མ་ལ་རྙོག་དྲ་ག་འདྲ་ཅིག་བྱུང་བ་ཡིན་ན་དེའི་སྐབས་ལ་ཡང་བླ་མ་དེ་ངེས་པར་དུ་དྲན་ཐུབ་དགོས་ཡ་དེ་ད་ང་ཚོ་དངོས་གནས་དྲང་ད་འདི་འདྲའི་གི་རྩ་བ་ཆེན་པོ་ཅིག་ང་ཚོ་ཞིག་ཡོད་པའི་སྐབས་ལ་ད་ང་ཚོ་འོ་དེ་འདྲ་ཅིག་ བེད་སྤྱོད་བཏང་དགོས་ད། ཡ་ད་དེ་འདྲ་ཞིག་རེད། ཞེ་སྡང་ཞེ་སྡང་སྦྲུལ་ནག་དབྱུང་བ་ལ་ཟེར་ཏེ་ཞེ་སྡང་པ་མེད་པ་བཟོ་བ་ལ་ནམ་མཁའ་ལྡིང་དང་འདྲ་བ་ལ། འོ་ན་ཡང་དང་ཡང་དུ་མི་ཤེས་པའི་རབ་རིབ་འཇོམས་པར་གདུགས་དང་འདྲ། ད་ང་ཚོ་དེ་ནས་མི་ཤེས་པའི་རྨོངས་པ་སེལ་བ་ལ། མི་ཤེས་པའི་རྨོངས་པ་སེལ་བ་ལ་ད་རབ་རིབ་འཇོམས་པའི་འོ་དེ་ནས་གདུགས་དང་འདྲ། ད་གདུགས་ཟེར་དེ་རབ་རིབ་འཇོམས་གི་རེད་ཟེར། ད་ག་འདི་ག་རེ་ཡིན་ན་འགྲེལ་བ་འདྲ་བོ་དེ་ཡག་པོ་ཅིག་ཧ་གོ་མ་སོང་། དེ་ནས་ང་རྒྱལ་རི་བོ་མངོན་འཇོམས་པའི། རྡོ་རྗེ་དང་ཡང་འདྲ་བ་ལ། དེ་རེད་ད། ད་ང་རྒྱལ་གྱི་རི་བོ། འོ་རི་དེ་ཚོ་ཡ་དེ་ནི་མཐོ་བོ་དང་གཟིངས་མཐོན་པོ་རེད་བ། ང་རྒྱལ་ང་ཚོ་རྒྱལ་གྱི་ང་རྒྱལ་དེ་ཡ་སོ་སོ་མཐོ་སྣང་ཞེ་པོ་ཅིག་སོ་སོ་དཔེ་མཐོན་པོ་དང་སོ་སོ་དཔེ་ཞེ་པོ་ཅིག་ཡ་མཐོ་ས་ལ་ཡོད་པ་འདྲ་བོ་ཅིག་མི་ཚོ་གཞན་དག་དེ་ཚོ་སོ་སོ་ལས་དམའ་བ་འདྲ་བོ་ཅིག་བརྩིས་བསྡད་ཡོད་རེད་བ། འོ་དེ་འདྲའི་ང་རྒྱལ་རི་བོ་དང་འདྲ་བ་དེ་འཇོམས་པར་བྱེད་པ་དེ་ག་རེ་ཟེར་ན་རྡོ་རྗེ་རེད་ཟེར་བ་རེད། ད་དེ་ག་རེ་རེད་ཟེར་ཏེ་དཔེར་ན་ཕལ་ཆེར་དེ་ཡིན་གྱི་རེད་བསམ། ལྷའི་དབང་པོ་བརྒྱ་བྱིན་ཟེར་བ་དེ་གི་ད་ལོ་རྒྱུས་ཀྱི་ནང་ལ་དེ་འདྲ་ཡོད་རེད་བ། འོ་དེ་ནས་རྡོ་རྗེ་དེ་འདྲ་ཡོད་རེད་ཟེར། འོ་དེ་རྡོ་རྗེ་དེ་ཚོ་རི་དང་དེ་ནས་དཔེ་ལྷ་མ་ཡིན་གྱི་གྲོང་ཁྱེར་ལ་སོགས་པ་དེ་ཚོ་ཚང་མ་རྡོ་རྗེ་ཟུར་བཞི་གི་དེ་ནས་དཔེ་དེ་འདྲ་བྱས་ནས་གཡུག་ཡོང་དུས་སྒང་ལ་ཚང་མ་འཇོམས་ཐུབ་ཀྱི་ཡོད་རེད། འོ་ད་མདོར་བསྡུས་བཞག་པ་ན་སངས་རྒྱས་ཀྱི་གསུང་ལ་བརྟེན་ནས་ང་ཚོ་གི་ང་རྒྱལ་འཇོམས་ཐུབ་ཀྱི་རེད་གསུང་གི་རེད། རྡོ་རྗེ་འདྲ། རྡོ་རྗེ་དང་ཡང་འདྲ་བ་ལ། དོན་གཟིགས་པས་ནི་མི་བསླུ་བ། ནོངས་མི་མངའ་ཕྱིར་རྗེས་སུ་མཐུན། བྱས་ཙང་། ཁོང་གི་དོན་ཁོ་རང་གི་རང་ཉིད་ཀྱི་ཇི་ལྟ་བ་བཞིན་དུ་གཟིགས། གཟིགས་པ་ནང་བཞིན་དུ་ང་ཚོ་ལ་མར་སློབ་སྟོན་དང་གནང་གི་ཡོད་སོང་། ང་ཚོ་དེ་གི་རྗེས་སུ་འབྲངས་ནས་དེ་དང་མཐུན་པ་བྱས་བཞག་པ་ནི། ཁྱོད་ནི་སོ་སོ་མགོ་སྐོར་ཐེབས་ཡ་འདྲ་བོ་དང་སོ་སོ་བསླུ་བ་འདྲ་བོ་དང་ནོར་འཁྲུལ་རྩ་བ་ཉིད་ནས་འགྲོ་གི་མ་རེད། འོ་ད། ད་དེ་དངོས་གནས་དྲང་ནས་ད་འདི་ང་ཚོ་ད་དེ་རིང་སང་ཉིན་ང་ཚོ་རྒྱལ་བ་རིན་པོ་ཆེ་ལ་ང་ཚོ་ད་ག་རང་རྒྱལ་བ་རིན་པོ་ཆེ་བཀའ་སློབ་ག་འདྲ་ཅིག་གནང་བཞག་པ་ཡིན་ན། ཁོང་རང་གིས་གང་གསུངས་པ་དང་དངོས་ཡོད་གནས་སྟངས་དང་མཐུན་པ་རྐྱང་རྐྱང་གསུང་གི་ཡོད་སོང་། ང་རང་ཚོ་དེ་གི་རྗེས་ལ་དངོས་གནས་དྲང་ནས་སོ་སོ་དཔེ་མིག་བཙུམ་ནས་དཔེ་དངོས་གནས་དྲང་ནས་ཅིག་ཤར་བསྐྱོད་ཐུབ་པ་ཡིན་ན་ད་ཁྱོན་ནས་མགོ་སྐོར་ཐེབས་ཡ་ཡོད་མ་རེད། ང་ཚོ་ལ་དཀའ་ངལ་ཡོང་ཡ་ཡོད་མ་རེད། འོ་ད་དེ་འདི་ནང་ལ་ད་ག་རང་དེ། དོན་གཟིགས་པས་ནི་མི་བསླུ་བ། ནོངས་པ་མི་མངའ། ནོངས་པ་མི་མངའ་ཕྱིར་རྗེས་སུ་མཐུན། འོ་དེ། ཁོང་གི་གསུང་དང་རྗེས་སུ་མཐུན་པ་ཅིག་ནི་སོ་སོ་དེ་ད་ག་རང་དེ་ནི་འགྲོ་བཞག་པ་ཡིན་ན་ཁྱོན་ནས་ནོར་འཁྲུལ་འདྲ་བོ་དང་ང་ཚོ་མགོ་སྐོར་ཐེབས་ཡ་འདྲ་བོ་དེ་ནམ་ཡང་ཡོད་མ་རེད་ཟེར་ཡ་དེ་ད་ག་རང་། ད་དེ་ཚོ་ང་ཚོ་ངེས་པར་དུ་སེམས་ལ་བཞག་དགོས་འདུག་ད་དངོས་གནས་དྲང་ནས་ང་ཚོ་བླ་མ་དེ་དངོས་གནས་ཅིག་ང་ཚོ་བླ་མ་བརྩི་གི་ཡོད་ན་དེ་བྱེད་དགོས་འདུག་ད་འདི་ནང་གསུངས་པ་ནང་བཞིན་ད་འདི་སངས་རྒྱས་ལ་སྦྱར་དགོས། ད་ང་རང་ཚོ་ཁ་ཡོད་ལག་ཡོད་དེ་ལ་ཕར་སྦྱར་བཞག་ན་དེ་ཡག་ག་འདུག་ལེགས་པར་སྦྱར་བའི་གོ་སླ་སྟེ། ཁྱོད་ཀྱི་གསུང་ནི་ལེགས་གསུང་ལྡན། ད་ག་ནང་བཞིན་གྱི་སངས་རྒྱས་ཀྱི་གསུང་དེ་ཚོ་ད་དངོས་གནས་གདུལ་བྱ་གི་ཁམས་དང་མོས་པ་དང་དེ་འདྲ་ལ་བརྟེན་ནས་གསུང་གི་ཡོད་སོང་ཙང་ཧ་ཅང་གི་གོ་ལས་སླ་བོ་རེད། འོ་དེ་འདྲ་ཡིན་སོང་ཙང་ད་དངོས་གནས་དྲང་ནས་ཁྱེད་རང་གི་གསུང་འདི་ལ་ཁྱད་ཆོས་མང་པོ་འདུག་ད་དངོས་གནས་དྲང་ནས་རྒྱལ་བ་རིན་པོ་ཆེ་གིས་དཔེ་དེ་འདྲ་གསུངས་འོང་དུས་སྒང་ལ་ད། ཅིག་དཔེ་སུ་དང་སུ་ཡིན་པ་ཡིན་ན་དཔེར་ན་ཆོས་ཁས་མི་ལེན་མཁན། ཁོང་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་པ་ཁས་མི་ལེན་མཁན། ད་ཁོང་དངོས་གནས་དྲང་ནས་མི་དཔེ་ཧ་ཅང་གི་མཁས་དབང་ཅིག་དང་སློབ་སྟོན་པ་ཆེན་པོ་ཡིན་པ་ངོས་འཛིན་དེ་འདྲ་བྱས་བསྡད་མཁན་གྱི་ད་ཕྱི་རྒྱལ་དེ་འདྲ་ཡིན་པ་ཡིན་ན་ཡང་། ཁོང་གིས་དེ་བཀའ་སློབ་པ་རེ་རེ་གནང་འོང་དུས་སྒང་ལ་ད་དཔེ་གང་ག་ཧང་དཔེ་སངས་འགྲོ་གི་འདུག་ཡ། དེ་ག་རེ་རེད་ཟེར་དུས་སྒང་ལ་ཁོང་གིས་དཔེ་ཅིག་གདུལ་བྱའི་ཁམས་དང་མོས་པ་དང་དེ་འདྲ་ལ་བསྟུན་ནས་མར་ཅིག་གསུངས་འོང་དུས་སྒང་ལ་ཡ། ད་རང་རང་སོ་སོའི་ངོས་ནས་དྲངས་ནས་གསུང་གཅིག་ཉིད་དུ་གསུངས་ན་དུ་མ་ཉིད་དུ་སོ་སོར་གོ་ཟེར་ཡ་དེ་ཕལ་ཆེར་རེད་འདུག་ཡ། ད་དེ་ང་རང་ཚོ་དཔེ་ང་རང་ཚོ་ཚང་མ་ཡུལ་གྱི་འགྲོ་དུས་སྒང་ལ་ང་རང་ཚོ་བོད་པ་ཡིན་ན་བོད་པ་གི་སེམས་ཁམས་དང་མཐུན་པ་གི་ཐོག་ནས་ཁོང་གིས་གསུང་ཡ་དེ་ཡུལ་གྱི་ནས་དཔེ་བརྗོད་བྱ་གཅིག་དང་པ་ད་ག་རང་གསུང་གི་ཡོད་རེད། ད་ཁོང་གིས་གཅིག་གསུངས་དུས་སྒང་ལ་དེ་ང་རང་ཚོ་གི་མི་རིགས་དང་གོམས་གཤིས་དང་དེ་དང་མཐུན་པ་གི་ཐོག་ནས་ང་རང་ཚོ་ལ་ཡ་དཔེ་ཅིག་གོ་རྒྱུ་ཚོ་ཚང་མ་དེ་མ་ཅིག་དངོས་གནས་དྲང་གནས་མི་ཚེ་གི་བརྒྱུད་རིམ་ནང་ལོགས་ལ་ཕན་ཐོགས་ཡོང་ཡ་ཆ་ཚང་ཅིག་ང་ཚོ་རག་གི་འདུག་ད་ད་ག་ནང་བཞིན་གྱི་རྒྱ་བོད་ཧོར་གསུམ་ད་མི་རིགས་འདྲ་མིན་གསུང་ཆོས་རེ་རེ་གནང་འོང་དུས་སྒང་ལ་རྒྱལ་ཁབ་60་70་ནས་དེ་ནས་འཛོམས་འོང་གི་རེད་བ། འཛོམས་འོང་དུས་སྒང་ལ་དེ་ཚོ་ཚང་མ་རང་རང་སོ་སོ་ལ་ཨ་དེ་ད་ང་ལ་ལབ་གི་འདུག་དེ་ད་དེ་ངའི་འགྲོ་སྟངས་ང་ལ་རང་རང་སོ་སོ་ལ་ཡོད་པ་ཚང་མ་གི་ངོས་ནས་གསུང་ཚིག་གཅིག་ལ་བརྟེན་ནས་མི་རང་རང་སོ་སོ་གི་ཅིག་འདོད་པ་དང་མཐུན་པ་ཚང་མ་དེ་ལན་ཅིག་འོ་དེ་ནས་རག་འགྲོ་གི་ཡོད་རེད་བ། བྱས་ཙང་ད་གིན་གང་ལ་ཡང་གསུང་འོ་དེ་གསུང་ཚིག་གཅིག་ཟེར་ཡ་དེ་དང་འོ་དེ་ཚོ་ཚང་མ་དངོས་གནས་ད་འདི་ནས་སྐབས་ལ་ང་རང་ཚོ་མཐོང་ཆོས་ཀྱི་སྟེང་ནས་བླ་མ་འོ་ཞལ་མཇལ་གསུང་ཐོས་ཡི་བླ་མའི་དེ་གི་འོ་སྐུ་གསུང་ཐུགས་ཀྱི་ཡོན་ཏན་དང་འདི་ཚོ་དངོས་གནས་དྲང་གནས་གཅིག་པ་རེད་འདུག་འོ་དེ་འདྲ་རེད་ཤག་ད་དངོས་གནས་དྲང་གནས་དེ་རེད་ཤག་དེ། ཡ། དེ་ནས་ཁྱོད་ཀྱི་གསུང་ནི་ལེགས་གསུང་། རེ་ཞིག་དང་པོར་ཁྱོད་ཀྱི་གསུང་། ཉན་པ་རྣམས་ཀྱི་ཡིད་འཕྲོག་མཛད། ད་ག་རང་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དེ་ཚོ་མར་ཅིག་ཉན་པ་ཙམ་གྱིས་ཀྱང་ཁོ་ཚོ་གི་དཔེ་ཡིད་རང་དབང་མེད་པར་འཕྲོག་འགྲོ་གི་ཡོད་རེད། ད་ནང་བཞིན་གྱི་ང་ཚོ་བླ་མ་རིན་པོ་ཆེ་ཨོ་ཁོང་གི་དེ་ནས་གསུང་དེ་ཚོ་ཁོ་དེ་ནས་སྔ་མ་དེ་ནས་ཨོ་དེ་འཁྲབ་སྟོན་འགྲོ་ཉིན་ང་ཚོ་ཨོ་དེ་ནས་ཕ་ཡུལ་གཅིག་པ་གཅིག་ཁོ་དེ་ནས་ཕ་གི་འགྲོ་དེ་གང་ལ་སྔ་མ་ཨོ་དེ་ནས་ཕ་གི་ལ་དེ་ནས་བུ་མོ་ལོ་ཆུང་ཆུང་ཞིག་འདུག་ཨོ་ཁོ་རང་གི་དེ་རྒྱལ་བ་རིན་པོ་ཆེ་གི་ཕྱག་དེབ་ཅིག་དེ་གར་ས་དེ་ཇོ་ལ་ནང་ན་བླུགས་ནས་འགྲོ་གི་འདུག་ཁོ་ཚོ་ཐིག་དེ་གང་ལ་ཁོ་ཚོ་ལ་དཔེ་དགའ་བོ་ཞེ་པོ་བྱེད་ཀྱི་འདུག་ཨ་ནི་ག་ལེ་སྐད་ཆ་དྲིས་ཡོང་དུས་གང་དང་པོ་དེ་ཁོ་རང་ཆུང་ཆུང་སྐབས་ལ་སློབ་གྲྭ་འགྲོ་བའི་སྐབས་ཅིག་ལ་ཐེངས་མ་གཅིག་ཟ་ཁང་ཡིན་ན་གཅིག་ནང་འགྲོ་དུས་གང་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ཅིག་བཀའ་སློབ་ཅིག་གནང་བསྡད་ཀྱི་འདུག་ཨ་ནི་གང་ལ་བོད་ཡིན་ཡང་བོད་སྐད་ཐོག་ནས་གསུང་བ་ཁོ་ཧ་གོ་གི་མི་འདུག་དེ་ཡིན་ན་ཁོང་གི་དཔེ་ད་གསུང་གི་དབྱངས་ཁོ་རང་ད་འདི་གི་གསུང་ཚངས་པའི་དབྱངས་ཟེར་དེ་དངོས་གནས་ཡིན་ཟེར། འོ་དེ་འདྲ་བྱས་ནས་ཁོང་རང་གི་གསུང་གི་དབྱངས་ཁོ་རང་ལ་ཕར་སྐད་གདངས་ཁོ་རང་གི་ཐོག་ནས་ཁོ་གི་གཡོ་བ་རང་དབང་དུ་འཕྲོག་ནས་དཔེ་སེམས་ལ་ཡང་དཔེ་དམིགས་བསལ་གྱི་ཚོར་བ་དཔེ་ཅིག་དཔེ་སྔ་མ་ཁྱོན་ནས་སོ་སོ་རྒྱུད་ལ་སྐྱེས་མ་མྱོང་གི་ཚོར་བ་སྐྱིད་པོ་ཞིག་བྱུང་སོང་ཟེར། ཨ་ནི་དེ་བཏང་ཉིན་དེ་ལ་སྐད་ཆ་དྲིས་འདི་གང་ལ་དེ་ཏཱ་ལའི་བླ་མ་ཟེར་ཡ་དེ་རེད་ཟེར། དེ་འདྲ་གོ་སོང་། དེ་གཅིག་གི་ནི་ང་དེ་འདྲ་ཅིག་ཨ་རག་མ་རག་དེ་འདྲ་ཅིག་ལྟ་ནི་དེ་འོ་དེ་འདྲ་བྱས་དེ་གང་ལ་དེ་གཅིག་གི་དེ་ནི་དེབ་དང་དེ་ནི་ཚང་མ་དེ་ཁོ་རག་སོང་། ད་ང་མི་ཚེ་གི་ནང་ནས་ང་རང་རྩ་བ་ཆེ་ཤོས་དེ་འདི་ཡིན་ཟེར་ནས་རྒྱལ་བ་རིན་པོ་ཆེ་གི་འོ་དེ་ནི་ཕྱག་དེབ་ཅིག་དེ་ནི་ཁོ་རང་གི་འོ་གར་ས་དེ་གར་ས་འོ་ཇོ་ལ་ནང་ལ་བཅུག་ནས་འགྲོ་གི་འདུག་ཟེར། འོ་དེ་དངོས་སུ་དེ་འདྲ། ད་ང་རང་ཕ་གི་འགྲོ་བའི་སྐབས་ལ་ཡིན་ན་ཡང་དེ་ནི་འོ་དེ་ནི་རྒྱལ་བ་རིན་པོ་ཆེ་གི་གསུང་གོ་སོང་། རྒྱལ་བ་རིན་པོ་ཆེ་གི་དེ་ནི་ཕྱག་དེབ་དེ་འདྲ་མཇལ་སོང་ཟེར་ནོ། རྒྱལ་བ་རིན་པོ་ཆེ་དེ་ནི་རླུང་འཕྲིན་དང་དེ་འདྲའི་ནང་ནས་འོ་འདི་མཇལ་སོང་ཟེར་ནས་འོ་དེ་འདྲ་བྱས་དེ་གང་ལ་དཔེ་ཁ་ཤས་དང་དངོས་གནས་དྲང་ནས་དཔེ་རྒྱལ་བ་རིན་པོ་ཆེ་ཟེར་དེ་གང་ལ་དཔེ་ད་དེ་འདྲའི་གི་དཔེ་ཅིག་ང་ཚོ་ནང་བཞིན་འདྲ་བོ་དེ་འདྲ་བྱེད་དགོས་མ་རེད། ད་ཅིག་རང་བཞིན་གི་དེ་ནི་ཏཱ་ལའི་བླ་མ་ཟེར་དེ་གང་ལ་དཔེ་ཁ་ཤས་དང་དཔེ་ད་ལུས་པོ་ལ་འདར་སིག་འདྲ་བོ་བརྒྱབ་བསྡད་མཁན་དེ་འདྲ་མང་པོ་འདུག་ཡ། བྱས་ཙང་དེ་ག་རེ་བྱས་རེད་ཟེར་དུས་གང་ལ་འདིའི་ནང་ལ་གང་གསུངས་པ་དེ་དེ་འོ་ད་ག་རང་དེ་དང་མཐུན་པ་ཅིག་ཡོང་གི་ཡོད་རེད་བ། ད་སངས་རྒྱས་ཀྱི་འདི་སངས་རྒྱས་ཀྱི་གསུང་གི་ཡོན་ཏན་དེ་ཚོ་བརྗོད་ཀྱི་ཡོད་རེད། དེ་དངོས་གནས་དྲང་གནས་ང་རང་ཚོ་གི་བླ་མ་ལ་ཡང་ཚང་གི་འདུག་འདི་རེ་ཞིག་དང་པོར་ཁྱོད་ཀྱི་གསུང་ཉན་པ་རྣམས་ཀྱི་ཡིད་འཕྲོག་མཛད། དེ་ནས་ཡིད་ལ་བསམ་བགྱིས་ན། འདོད་ཆགས་གཏི་མུག་རྣམས་ཀྱང་སེལ། འོ་དེ་ཁོ་རང་གི་གསུང་ཐོས་པ་ཙམ་གྱིས་ཀྱང་ང་ཚོ་སེམས་ལ་ཡང་དཔེ་དགའ་བདེ་ཆེན་པོ་སྐྱེ་གི་འདུག་ཨ་ནི་ཁོ་རང་གི་གསུང་གི་དོན་དག་དེ་བརྗོད་བྱ་དེ་ཚོ་དོན་དག་ལ་དེ་ནི་བསམ་བློ་བཏང་བ་ནི་གང་ལ་ང་རང་ཚོ་རྒྱུད་ཀྱི་ཆགས་སྡང་རྨོངས་གསུམ་དེ་ཚོ་རིམ་པས་རིམ་པས་བྱས་ནས་ཨ་ནི་སེལ་ཐུབ་ཀྱི་འདུག་འོ་ད་དེ་རེད། ད་ང་རང་ཚོ་དེ་ནི་ཅིག་འོ་སྐྱབས་སེམས་ཅན་གསུང་གི་གསུང་གི་གསུང་གི་ཟེར་དེ་ཙམ་ལ་བཞག་ནས་ཨ་ནི་ཁོ་བྱིན་རླབས་ར་ཅིག་འགྲོ་བོ་ཅིག་ད་བྱིན་རླབས་རག་སོང་ཟེར་ནས་དེ་ཙམ་གྱི་ཚིམ་པ་བྱས་ནས་གོང་གི་གསུང་ལ་ཡ་ཅིག་ཐོས་པ་བྱས་ཚར་ཡ་གང་ཐོས་པའི་དོན་དེ་བསམ་བསམ་པའི་དོན་དེ་སྒོམ་དེ་འདྲ་བྱས་ཡ་ང་ཚོ་ལུགས་སྲོལ་ཞེ་དྲག་ཡོང་གི་ཡོད་མ་རེད་བ། ད་དེ་ཧ་ཅང་གི་ཕངས་པོ་རེད། ད་དངོས་གནས་དྲང་གནས་རེད། འོ་ད་དེ་ད་འདི་ནང་ལ་བསྟན་འདུག་ཕོངས་པ་རྣམས་ཀྱི་དབུགས་འབྱིན་ཞིང་། ད་དེ་རེད། ད་ག་རང་སོ་སོའི་སྡུག་བསྔལ་ད་བདེ་བའི་ཕོངས་པ་འོ་ད་དེ་འདྲ་གི་དཔེ་དེ་ཚོ་ལ་ཡིན་ན་དཔེ་དངོས་གནས་དྲང་གནས་ཅིག་སོ་སོ་ལ་ཡང་དེ་ནས་བདེ་བ་ཡོང་ཡ། བག་མེད་རྣམས་ཀྱི་སྐྱབས་ཀྱང་མཛད། འོ་ད་དེ་དཔེ་སེམས་ཅན་དེ་མགོན་མེད་པ་སྐྱབས་མེད་པ་འོ་དེ་ཚོ་ལ་ཡང་དེ་ནས་སྐྱབས་མཛད་ཀྱི་འདུག་བདེ་བ་ཅན་དག་སྐྱོབ་བགྱིད་པའི། ཁྱོད་གསུང་ཀུན་དང་འཚམ་པར་འཇུག་བྱས་ཙང་ད་ཁྱོད་ཀྱི་གསུང་ལ་བརྟེན་ནས་ཀྱང་སྐྱོ་བ་ཐམས་ཅད་སེལ། སྡུག་བསྔལ་ཐམས་ཅད་སེལ། དཀའ་ངལ་ཐམས་ཅད་སེལ། འོ་དེ་ནས་ད་དེ་འོ་དེ་ནས་བྱེད་ཀྱི་འདུག་འདི་བདེ་བ་ཅན་དག་སྐྱོབ་བགྱིད་པའི། ད་ང་ཚོ་འཇིག་རྟེན་གྱི་ཁམས་ལ་ཡང་ཟག་བཅས་ཀྱི་བདེ་བ་ལ་ཡང་དཔེ་ཞེ་པོ་ཅིག་ང་ཚོ་ཆགས་བསྡད་ཡོད་རེད། དེ་ཚོ་ལ་སྐྱོབ་པར་བྱས་ནས། འོ་དེ་ང་ཚོ་ངེས་འབྱུང་གི་བསམ་པ་རང་རྒྱུད་ལ་སྐྱེ་བར་བྱས་ནས་ཁྱོད་གསུང་ཀུན་དང་མཐུན་པར་འཇུག་བྱས་ཙང་ཁྱོད་ཀྱི་གསུང་འདི་ད་སེམས་ཅན་རང་རང་སོ་སོ་གི་ཁམས་དང་མོས་པ་དང་མཐུན་པ་འོ་དེ་ནས་འཇུག་ཐུབ་ཀྱི་འདུག་མཁས་པ་རྣམས་ཀྱི་དགའ་བ་སྐྱེད། དེ་མཁས་པ་རྣམ་དཔྱོད་དང་ལྡན་པ་ཅིག་ཡིན་པ་ཡིན་ན་ཁྱེད་རང་ཁྱེད་ཀྱི་གསུང་ལ་ཡང་ད་ཧ་ཅང་གི་དེ་ནས་དགའ་བ་ཆེན་པོ་སྐྱེ་གི་འདུག་དེ་དང་དེ་ལ་དགའ་བ་སླེབས་སོང་ན་དེ་དང་དེ་དོན་གཉེར་གྱི་འདུན་པ་སླེབས་དགོས་རེད། དོན་གཉེར་གྱི་འདུན་པ་དེ་སླེབས་སོང་ན་དེ་ལ་ཡང་བརྩོན་འགྲུས་སྐྱེ་ཡོང་དགོས་རེད། འོ་དེ་འདྲ་ཅིག་རེད། ད་ང་རང་ཚོས་རྒྱལ་བ་རིན་པོ་ཆེ་གི་གསུང་གོ་གི་ཡོད་རེད། རེད་བ་ཡ། ཁོང་གི་བོད་སྐད་དང་བོད་ཡིག་གི་ཐོག་ལ་གསུང་དུས་ང་ཚོ་མ་གོ་བ་དཀའ་ངལ་ཡོང་གི་མ་རེད་བ། གོ་གི་ཡོད་རེད། བྱས་ཙང་ཡིན་ན་ཡང་ད་ང་ཚོ་ག་རེ་རེད་ཟེར་དུས་གང་ལ་དེ་ལ་ཡང་དོ་སྣང་བྱེད་གི་མེད་སོང་ཙང་ད་གོ་གི་མི་འདུག་ཟེར་ནས་མི་གོ་ས་ལ་ཕར་ཅིག་དོན་དག་དཔེ་མཁྲེགས་པོ་རེད་ཤག་ནང་ཆོས་ཅིག་ཆོས་ཚིག་རེད་ཟེར་ནས་ཕར་ཟུར་དུ་ལ་ཕར་བཞག་བཞག་དགོས་རེད་བ། འོ་དེ་འདྲ་མ་བཞག་པ་བྱས་ནས་དངོས་གནས་དྲང་ནས་ང་ཚོ་དོ་སྣང་བྱེད་པ་ནི་ད་འདི་ནང་ལ་གསུངས་པ་ནང་བཞིན་ཁྱོད་གསུང་ཀུན་དང་འཚམ་པར་འཇུག་མཁས་པ་རྣམས་ཀྱི་དགའ་བ་སྐྱེད། བྱས་ཙང་དེ་རིང་སང་ཉིན་ང་ཚོ་ད་འཛམ་བུ་གླིང་མཁས་པ་ཚང་མ་གི་བླ་མ་རིན་པོ་ཆེ་གི་གསུང་ལ་ཡང་དེ་དོ་སྣང་བྱེད་ཀྱི་འདུག་འོ་དེ་ད་དེ་སངས་རྒྱས་ཀྱི་གསུང་ལ་གང་འཚམ་པའི་ཡོན་ཏན་དེ་ང་ཚོ་བླ་མ་ལ་ཚང་གི་འདུག་མཁས་པ་རྣམས་ཀྱི་དགའ་བ་སྐྱེད། བར་མ་རྣམས་ཀྱི་བློ་ཡང་སྤེལ། ད་མཁས་པ་མ་ཡིན་པའི་བར་རིགས་དེ་ཚོ་གི་བློ་དེ་ཚོ་དེ་ནི་སོ་སོ་གི་ཤེས་རབ་དེ་ཚོ་ཡར་རྒྱས་འགྲོ་གི་འདུག་ཐ་མའི་རབ་རིབ་རྣམས་འཇོམས་པས། ད་ཐ་མ་གཅིག་ཡིན་པ་ཡིན་ན་ཡང་ཁོ་རང་གི་ཅིག་མི་ཤེས་པའི་རྨོངས་པ་ག་ལ་གང་འཚམ་ཅིག་སེལ་འགྲོ་གི་རེད། ད་དེ་དངོས་གནས་དྲང་གནས་རེད་བ། ཁོང་གི་གསུང་ཚིག་གཅིག་འོ་དེ་འདྲ་གསུང་ཡོང་པ་ཡིན་ན་ཡང་དཔེ་ཁྱོན་ནས་དཔེ་ཧ་ཅང་གི། ཁ་སང་ང་ཚོ་ཕ་ཡུལ་གཅིག་པ་ཅིག་ང་ཚོ་ཡུལ་གྱི་ལ་ཡང་འཁྱམ་འཁྱམ་རེད་དེ་ཡང་ང་ཚོ་དེ་འདྲའི་བྱས་ནས་བགྲོ་གླེང་བྱས་ནས་འགྲོ་བའི་སྐབས་ཅིག་ལ། ཁོ་ཚོ་ཐེངས་མ་གཅིག་བུ་གི་ག་བ་ཞིག་ཟེར་ནས། རྡོ་རྗེ་གདན་ག་ཞིག་ཟེར་ན་དེ་འདྲའི་གི། འོ་དེ་ནས་འགྲོ་བའི་སྐབས་ཅིག་ལ་ཡང་དེ་ནས་ཡང་ཁ་ཅིག་གིས་དེ་ནས་འོ་མི་རྒན་དེ་འདྲ་ཅིག་འདུག་ཟེར་བས་ཁོ་རང་དེ། ད་ཁོ་དཔེ་ཁྱོན་ནས་ཧང་འདྲ་སངས་བསྡད་ཤག་ཟེར། ག་རེ་བྱས་རེད་ཟེར་དུས་ཁོ། དངོས་གནས་དྲང་གནས་ཏཱ་ལའི་བླ་མ་ཟེར་ཡ་མི་དེ་ཡོད་ད་དངོས་གནས་དྲང་གནས་ཧ་ཅང་གི། དེ་འདྲའི་གི་དཔེ་རྩ་བ་ཆེན་པོ་ཞིག་དང་མི་དེ་འདྲ་ཞིག་འདུག་ཟེར། ག་རེ་བྱས་སོང་ཟེར། ད་ཁོ་རང་གི་ད་ངའི་མི་ཚེ་གི་ནང་ལོགས་ལ་ང་ལ་རིན་ཐང་དང་བྲལ་བའི་ང་ལ་ཡ་དེ་ནི་དཔེ་བཀའ་སློབ་ཅིག་ཐོབ་སོང་ཟེར་འདུག་ཟེར། ག་རེ་བྱས་སོང་ཟེར་དུས་གང་ལ་ཁོ་ག་རེ་ཟེར་འདུག་ཟེར། སུ་དང་སུ་ཡིན་པ་ནི་ང་ཚོ་ཆོས་ལུགས་ཀྱི་ཁྱད་པར་ཡོད་མ་རེད། ང་ཚོ་ཅིག་མི་གཅིག་ཡིན་པའི་ཆ་ནས། མི་སུ་དང་སུ་ལ་ཡིན་ན་ཕན་གང་ཐོགས་ཐོགས་བྱེད་ཤོག་གལ་སྲིད་ཉི་མས་ཕན་མ་ཐོགས་ན་གནོད་མ་སྐྱེལ་བ་ཅིག་སོ་སོ་བསམ་བློ་བཏང་དགོས་རེད་དེ་གསུངས་སོང་། ད་དེ་དཔེ་ང་ཁྱོན་ནས་མི་ཚེ་གི་ནང་ལོགས་ལ་དེ་འདྲའི་གི་དཔེ་སྔོན་ལ་ཁོ་དེ་འདྲའི་གི་བཀའ་སློབ་དེ་འདྲའི་ཟབ་པོ་ཞིག་དང་དེ་འདྲའི་ཅིག་ཁྱོན་ནས་རག་མ་མྱོང་། ད་ང་རང་མི་ཚེ་ནང་ལོགས་ལ་དེ་འདྲའི་གི་དཔེ་དངོས་གནས་དྲང་གནས་དཔེ་ཧ་ཅང་གི་ཅིག་ང་ལ་ཁྱི་ཡ་འགྲོ་གི་ཅ་ལག་དུ་མ་སོང་ན་དེ་འདྲའི་རྩ་བ་ཆེན་པོ་ཞིག་ད་དངོས་གནས་དྲང་གནས་ངས་དེ་ཁྱོན་ནས་རག་ཡོད་མ་རེད་ཟེར་ནས་ཁོ་རང་དཔེ་ཁྱོན་ནས་ཅིག་ཐུན་མོང་མ་ཡིན་པ་གི་དཔེ་དེ་ནས་དགའ་བ་སྐྱེས་ནས་བསྡད་བསྡད་ཤག་བྱས་ཙང་དེ་རེད་ད། ང་རང་ཚོ་ཡིན་པ་ཡིན་ན་ཡང་ངེས་པར་དུ་ཡང་རིན་པོ་ཆེ་གསུང་ཆོས་འགྲོ་བའི་སྐབས་ལ་ག་རེ་གསུང་གི་འདུག་དེ་གི་ནང་ནས་ཀྱང་དཔེར་ན་གསུང་ཆོས་ཆུ་ཚོད་1་འདྲ་བོ་དེ་ནས་གནང་པ་ཡིན་ན་དེའི་ནང་ནས་ཀྱང་སོ་སོ་གི་མི་ཚེ་ནང་ལ་ལྟ་གི་དེ་འདྲ་གི་སྤོ་ལགས་དེ་ནང་བཞིན་གི་སོ་སོ་ལ་ཡང་ཅིག་དེའི་ནང་ནས་བརྗོད་བྱ་ཚང་མ་མགོ་ཚོས་མ་ཚོས་པ་ཡིན་ན་དེའི་ནང་ནས་ཅིག་རབ་ཙམ་བྱུང་ན་ནི་ཅིག་བརྗོད་བྱ་རྡོག་རྡོག་གསུམ་བཞི་བཞི་ལྔ་ཅིག་གལ་སྲིད་དེ་མ་བྱུང་བ་ཡིན་ན་རྡོག་རྡོག་གསུམ་ཚོ་དེ་མ་བྱུང་བ་ཡིན་ན་གཅིག་གཅིག་ད་སོ་སོ་གསུང་ཆོས་རེ་རེ་འགྲོ་བའི་སྐབས་ལ་ཡང་འོ་རྒྱལ་བ་རིན་པོ་ཆེ་ད་རེས་དེ་གསུངས་སོང་དེ་གསུངས་ཡ་ད་ང་རང་གི་དཔེ་ང་མི་ཚེ་གི་ནང་ལོགས་ལ་དངོས་གནས་དྲང་གནས་དེ་བསམ་བློ་བཏང་མཁན་འདི་གི་སྒང་ལ་ཡང་ཅིག་སོ་སོ་གི་ཐོས་པའི་དོན་བསམ་བསམ་པའི་དོན་སྒོམ་ནས་ད་དངོས་གནས་དྲང་གནས་མི་ཚེ་གི་ནང་ལོགས་ངས་དེ་ཅིག་ཡར་རྒྱས་བཏང་ཡག་གི་ཅིག་འོ་འདི་བྱེད་ཡིན་བསམ་པ་འགྲོ་ཟེར་ང་ཚོ་དགོས་གི་རེད་མ་གཏོགས། གསུང་ཆོས་རྩ་བ་ཆེན་པོ་བྱུང་སོང་། གསུང་ཆོས་ཞུ་ཡ་རག་སོང་། རྒྱལ་བ་རིན་པོ་ཆེ་མཇལ་ཡ་རག་སོང་། ག་རེ་གསུངས་སོང་ཟེར་ཏེ་ད་ཁྱོད་ནི་དེ་ད་ཁྱོད་ནི་གོ་མ་སོང་། ད་ག་རེ་ག་རེ་སོང་ཡིན་དྲན་པ་བརྗེད་ཚར་ཟེར་ཏེ་ཡོད་གི་ནི་ཡར་ལངས་ཚར་དེ་ནི་དྲན་པ་བརྗེད་སོང་ཙང་དཔེ་བསགས་ར་བ་ཡ། དེ་འདྲ་མ་སོང་བ་ཅིག་བྱེད་དགོས་འདུག་ད་དེ་རིང་སང་ཉིན་ཅིག་འོ་དེ་ནི་ཡིག་རྨོངས་ནི་མེད་ཟེར་དགོས་རེད། ད་མེད་པ་ཡིན་ན་དེ་ནི་དེབ་དང་ཡི་གེ་དང་དེ་འདྲ་ཁྱེར་ནས་འོ་སོ་སོ་གི་དེ་ནི་དཔེ་ཟིན་བྲིས་དང་དེ་འདྲ་རྒྱབ་དོན་དག་ཆེན་པོ་ཆེན་པོ་དེ་སོ་སོ་དེབ་ཀྱི་མགོ་ལ་ཕར་བྲིས་ནས་འོ་དེ་འདྲ་བྱས་ནས་དེ་ནི་དེབ་དེ་ཁ་བརྒྱབ་ནས་བཞག་མ་བཞག་བྱས་སོ་སོ་གི་འཇོ་ལ་ནང་བླུགས། འོ་དེ་བྱས་ནས་པར་རིས་པར་རིས་དེ་ཚོ་ཀློག་དེ་འདྲ་བྱས་པ་ཡིན་ན། ད་ང་ཚོ་བྱེད་སྟངས་དེ་བྱེད་དགོས་འདུག་མང་པོ་ཅིག་ང་ཚོ་ཡང་དེ་ཕྱི་རྒྱལ་གྱི་དེ་འདྲའི་དེ་ཚོ་ཡང་ཕྱི་རྒྱལ་གྱི་བྱེད་སྟངས་དེ་ཚོ་དཔེ་མི་སྲིད་ཡག་པོ་འདུག་ཁོ་ཚོ་ཡུལ་གྱི་གསུང་ཆོས་ཉན་པའི་སྐབས་ལ་གཟབ་གཟབ་ཉན་སྟངས། ད་ག་ནང་བཞིན་ཁོ་ཚོ་དེ་ནས་ཟིན་བྲིས་རྒྱབ་སྟངས་དེ་ཚོ་ང་ཚོ་ངེས་པར་དུ་ཁོ་ཚོ་ལ་དཔེ་ལྟ་དགོས་འདུག་ང་ཚོ་ལ་དེ་གི་ལུགས་སྲོལ་དེ་ཞེ་དྲག་མི་འདུག་དེ་འདྲའི་གི་ཅིག་གཏམ་བཤད་འགྲོ་བ་དང་ད་དེ་གསུང་ཆོས་དང་དེ་འདྲ་འགྲོ་བའི་སྐབས་ལ་ཅིག་དེབ་དང་སྨྱུ་གུ་འཁྱེར་ཡ་དེ་ལུགས་སྲོལ་མི་འདུག་ཇ་དམ་ཅིག་བཏང་ན་འདི་ནས་ག་ས་དེ་ཇ་འཐུང་ས་གི་འོ་འདི་ནས་ཕོར་པ་འཁྱེར་ཡ་ལུགས་སྲོལ་ཆེན་པོ་ཡོད་ར། ད་དེ་དང་དེ་ནས་ཅིག་འཇོ་ལ་ཆེན་པོ་འགྲོ་བའི་ཁྱི་ནས་ད་དེ་ནང་ལ་ཅིག་གདན་འགྲོ་བ་དང་ད་དེ་ཚོ་དགོས་ཡ་དེ་ད་དེ་དེ་རེད། ཕོར་པ་ཆེ་ཐག་ཆོད་རེ་ཁྱི་ནས་འགྲོ་གི་རེད་མ་གཏོགས་དེབ་དང་སྨྱུ་གུ་ཁྱི་ནས་དེ་ཚོ་ཁག་པོ་འདུག་ཡ། དེ་དང་དེ་ན་ལ་རྣམ་ཅོག་ལ་ཉན་ཡ་འགྲོ་བ་དེ་ནས་ད་དེ་མུ་གེ་དེ་མང་ང་དེ་ཚོ་མཉམ་དུ་བསྡད་ན་ཟ་ཟེར་ནས་ཇ་འཐུང་རྐང་པ་རྐྱོང་པའི་སྐད་ཆ་བཤད་ནས་བསྡད་དེ་ཡར་ལངས་དུས་ག་ལ་ད་ག་རང་རེད། ཨ་ནི་དེ་ག་རེ་ཟེར་རྩ་བ་ཆེན་པོ་ཆགས་སོང་ཟེར་ནས་དེ་ནས་ལག་པ་དེ་གཅིག་དེ་འདྲས་འགྲོ་དེ་འདྲས་འགྲོ་གསུམ་འགྲོ་བཞི་འགྲོ་དེ་འདྲས་བྱས་ནས་འགྲོ་བཞག་དགོས་རེད། དེ་ད་བྱིན་རླབས་ཆེན་པོ་བྱུང་ཟེར། བྱིན་རླབས་ད་དངོས་གནས་རེད། ད་དེ་འདྲས་ཅིག་གིས་ང་ཚོ་ཚིམ་ནས་བསྡད་བསྡད་པ་ནི་འགྲིག་གི་མི་འདུག་ཡ། ད་དེ་ངེས་པར་དུ་ང་ཚོ་སེམས་ལ་བཞག་དགོས་འདུག་ཡ། དངོས་གནས་དྲང་གནས་ང་ཚོ་གསུང་ཆོས་ཞུ་སྟངས་ཡིན་པ་ཡིན། པར་པར་ང་དངོས་གནས་དྲང་གནས་དྲན་གྱི་འདུག་ཡུལ་གྱི་དེ་གསུང་ཆོས་ཞུ་བའི་སྐབས་འགྲོ་བ་དེ་འདྲ་ཡིན་པ་ཡིན། དཔེ་རྒྱལ་བ་རིན་པོ་ཆེ་ཕར་ཕྱོགས་ལ་གསུང་ཆོས་གནང་བཞིན་པའི་སྐབས་ལ་ཡིན་ན་ཅིག་སྐོར་ར་འགྲོ་འོ་འགྲོ་ཡུལ་གྱི་ལ་ཅིག་ཡུལ་གྱི་སྐུ་འདྲ་འགྲོ་དེ་ཚོ་མཇལ་ཡིན་ནི་དཔེ་དེ་ཚོ་ཕར་ཧ་ལ་མ་སོང་ན་ཆུ་ཚོད་1-2་ཅིག་གི་སྐད་ཅིག་ཕེབས་འགྲོ་ཉེན་ཅིག་མི་ཡིན་བསམ་པ་འགྲོ་དེ་ནི། ང་ཚོ་བླ་མ་དེ་གི་གསུང་ཆོས་དང་བླ་མ་དེ་དངོས་གནས་དྲང་གནས་གསུང་ཆོས་ཞུ་ཡ་དེ་དཔེ་དངོས་གནས་དྲང་གནས་རྩ་བ་ཆེན་པོ་བཟོ་དགོས་རེད། དེའི་སྐབས་ལ་སྐུ་དེ་ཚོ་ག་དུས་ཡིན་ན་ཁོ་ཡུལ་གྱི་ལ་བཞུགས་བསྡད་ཡོད་རེད། སྐུ་བཞུགས་བསྡད་ཡོད་རེད། དགོན་པ་བཞུགས་བསྡད་ཡོད་རེད། དེ་ནས་དཔེ་ཚང་མ་དུ་བཞུགས་བསྡད་ཡོད་རེད། དེ་ག་དུས་མཇལ་ས་འགྲོ་ན་ཁོ་མཇལ་ཡ་རག་གི་ཡོད་རེད། ཁོ་ག་རེ་ཡིན་ན་འགྲིག་གི་ཡོད་རེད། གསུང་ཆོས་གནང་བཞིན་པའི་སྐབས་ད་ལྟ་དངོས་གནས་དྲང་གནས་དཔེ་སོ་སོ་དངོས་གནས་ཁུ་སིམ་པོ་བྱས་ད་དེ་ལས་ངག་བཅད་མ་ཐོབ་ན་ཡང་། གསུང་ཆོས་བྱེད་བཞིན་པའི་སྐབས་དེ་ལ་ནི་ངག་བཅད་བྱས་པས་ཁོ་སོ་སོ་གཟབ་གཟབ་བྱས་ནས་ཉན་དགོས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་ད་དེ་སྐབས་ལ་ཇ་མ་རག་ན་མ་རག་ཚོགས་མ་རག་ན་མ་རག་ག་རེ་མ་རག་ན་མ་རག་རག་དགོས་ཡ་དེ་ག་རེ་རག་དགོས་རེད། ང་ཚོ་བླ་མ་ཁོང་གི་དེ་ནས་གསུང་དེ་གསུང་གི་བརྗོད་བྱ་ག་རེ་ག་རེ་བཀའ་སློབ་ག་རེ་གནང་དེ་གི་དོན་དག་དེ་ང་ཚོ་རག་དགོས་རེད། དེ་རག་སོང་པ་ཡིན་ན་བྱིན་རླབས་དངོས་གནས་དྲང་གནས་བྱིན་རླབས་དེ་རག་ཡོད་རེད་ད། ད་དེ་དུ་མ་རག་པ་བྱས་ནས་ཚོགས་རྡོག་རྡོག་དཔེ་ཁྱོན་ནས་ཅིག་སོ་སོ་གི་དཔེ་ཅིག་དཔེ་འབའ་ཁུག་གང་རག་པ་ཡིན་ན་བྱིན་རླབས་རག་ཡོད་མ་རེད། བྱིན་རླབས་རག་སོང་དེ་ཚོགས་རག་སོང་ལབ་ན། ད་དེ་ཞེ་དྲག་ཞེ་དྲག་ངོ་མཚར་ཡ་ཞེ་དྲག་མི་འདུག་འོ་དེ་ཡིན་ནི་གང་ལ་ང་ཚོ་རག་དགོས་ཡ་དེ་ཁོང་གི་གསུང་། འོ་དེ་རེད། གསུང་གི་བྱིན་རླབས་དེ་རག་དགོས་རེད། མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན། མཛད་པ་ཐམས་ཅད་ཀྱི་ནང་གི་མཛད་པ་མཆོག་ཏུ་གྱུར་པ་དང་གསུང་གི་མཛད་པ་ཡིན་གསུངས། འོ་ད་དེ་ངེས་པར་དུ། སྐད་རིགས་གཞན་དག་ལ་གཏུག་དགོས་མ་རེད། ང་ཚོ་ཁ་ཐུག་ཉན་ཐུབ་དགོས་རེད་པ། དེ་ང་ཚོ་ངེས་པར་དུ་འོ་གཟབ་གཟབ་བྱེད་དགོས་ཡ་རེད་འདུག་ཡ་ད་པདྨ་རྣམས་ཀྱིས་ད་མཁས་པ་རྣམས་ཀྱིས་དགའ་བ་སྐྱེད། པདྨ་རྣམས་ཀྱིས་བློ་ཡང་སྤེལ། ཐ་མའི་རབ་རིབ་རྣམ་འཇོམས་པས། དེ་རེད། གསུང་འདི་སྐྱེ་བོ་ཀུན་ལ་སྨན། ཞེས་གསུངས་པ་ལྟར་དྲན་པར་བྱའོ། ད་འདི་སྐབས་ལ་སངས་རྒྱས་ཀྱི་གསུང་ལ་ཡ་འོ་དེ་འདྲ་རེད། བློ་རབ་འབྲིང་ཐ་གསུམ་ལ་ཡ་དེ་ནི་ཕན་ཐོགས་རྒྱ་ཆེན་པོ་བྱུང་གི་འདུག་དེ་ཡིན་སོང་ཙང་འདི་སངས་རྒྱས་ཀྱི་གསུང་འདི་སེམས་ཅན་ཐམས་ཅད་ཀྱི་སྨན་རེད་ཤག་རེད་བ་ཡ། དེ་ནང་བཞིན་སྔོན་ང་ཚོ་བླ་མ་རིན་པོ་ཆེ་གསུང་འདི་ལ་བརྟེན་ནས་དབང་པོ་རབ་འབྲིང་ཐ་གསུམ་ལ་བརྟེན་ནས་ཚང་མ་ལ་གོ་ཐུབ་ཡ་འོ་དེ་འདྲ་ཅིག་ཡོང་གི་ཡོད་སོང་ཙང་ང་ཚོ་ཚང་མ་དངོས་གནས་སྨན་དངོས་གནས་དུ་འོ་ཁོང་གི་གསུང་འདི་རེད་ཡ། ད་དེ་ཅི། ད་ཐུགས་ཀྱི་ཡོན་ཏན་ལ་གཉིས་ལས། ད་ཐུགས་ཀྱི་ཡོན་ཏན་དེ་ལ་གཉིས་ཡོད་རེད། མཁྱེན་པའི་ཡོན་ཏན་དང་ཨ་ནི་བརྩེ་བའི་ཡོན་ཏན་གཉིས་ཡོད་རེད། ད་མཁྱེན་པའི་ཡོན་ཏན་དེ་ག་རེ། ཤེས་བྱ་ཇི་ལྟ་བ་དང་ཇི་སྙེད་པ་ཐམས་ཅད་ལ་དེ་ནི་ག་རེ་ཟ། ཇི་སྙེད་པ་ཐམས་ཅད་ལག་མཐིལ་དུ་སྐྱུ་རུ་ར་བཞག་པ་ལྟར་མཁྱེན་པ་ཐོགས་པར་མི་མངའ་བར་འཇུག་པར་ཤེས་བྱ་མཐའ་དག་ལ་ཐུབ་པས་མཁྱེན་པས་ཁྱབ་ཀྱི། དེ་ལས་གཞན་པ་རྣམས་ཀྱིས་ནི་ཤེས་བྱ་རྒྱ་ཆེ་ལ་ཤེས་པ་རྒྱ་ཆུང་བས་མ་ཁྱབ་པ་ཡིན་ནོ། འོ་དེ་རེད། ད་དེ་སངས་རྒྱས་བཅོམ་ལྡན་འདས་ཐུགས་མཁྱེན་པའི་ཡེ་ཤེས་དེ་གི། ད་དོན་དག་ཇི་ལྟ་བ་མཁྱེན་པའི་ཡེ་ཤེས། ཇི་སྙེད་པ་མཁྱེན་པའི་ཡེ་ཤེས་དེ་གི་ག་རེ་རེད། ང་ཚོ་ལག་མཐིལ་ལ་སྐྱུ་རུ་ར་ཟེར་ཅིག་ཡོད་ཡིན་ས་ར་ཤིང་ཏོག་ད་ཕྱི་ལོགས་དང་ནང་མ་ཚང་མ་པ་ཤེལ་ནང་བཞིན་འདྲ་བོ་ཅིག་གསལ་བོ་འདྲ་བོ་ཅིག་ཡོད་ཡིན་ས་རེད། འོ་ད་དེ་ན་ང་ཚོ་གི་ལག་པ་ནང་ལ་དེ་བཞག་པ་ནང་བཞིན་ཤེས་བྱ་གི་ཆོས་ཚང་མ་དེ་ནང་བཞིན་ཁོ་རང་གི་ཐོགས་མེད་དུ་གཟིགས་ཐུབ་ཀྱི་ཡོད་རེད། དེ་ཡིན་སོང་ཙང་སངས་རྒྱས་བཅོམ་ལྡན་འདས་ཀྱི་མཁྱེན་པ་དེ་དང་ཤེས་བྱ་གཉིས་རྒྱ་ཆེ་ཆུང་གཅིག་པ་རེད། ཤེས་བྱ་གྲངས་ཇི་སྙེད་ཡོད་པ་དེ་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་མཁྱེན་པས་ཁྱབ་ཀྱི་རེད་ཟེར་དུས་གང་ལ་ག་རེ་ལབ་དགོས། དོན་དག་ཤེས་བྱ་ག་ཚོད་ཚོད་ཡོད་ན་དེ་ཚོ་ཚང་མ་སངས་རྒྱས་བཅོམ་ལྡན་འདས་ཀྱིས་མཁྱེན་གྱི་ཡོད་རེད། ད་དེ་ལས་གཞན་པ་གི་ག་རེ་རེད་ཟེར་དུས་གང་ལ་ཤེས་བྱ་དེ་རྒྱ་ཆེ་ཡ་རེད། སོ་སོ་གི་ཤེས་པ་དེ་རྒྱ་ཆུང་བ་རེད། ད་ང་ཚོ་འདྲ་བོ་ཡིན་པ་ཡིན་ན་སྐད་ཁུ་ཅི་ཤེས་གི་མ་རེད། དཔེར་ན་སྐད་རིགས་འདྲ་བོ་ཡིན་པ་ཡིན་ན་ང་འདྲ་བོ་ཡིན་པ་ན་བོད་སྐད་རྐྱང་པ་རེད། ད་འཛམ་བུ་གླིང་ལ་སྐད་རིགས་ག་ཚོད་ཡོད་རེད། དེའི་ནང་ནས་སྐད་རིགས་གཅིག་མ་གཏོགས་ངས་ཤེས་ཀྱི་ཡོད་མ་རེད། བྱས་ཙང་ངེད་ཀྱི་ཤེས་པ་དེ་གི་སྐད་རིགས་གཅིག་ལ་མ་གཏོགས་ཁྱབ་ཀྱི་མི་འདུག་སྐད་རིགས་ཚང་མ་ལ་ཁྱབ་ཀྱི་མི་འདུག་ད་ནང་བཞིན་གྱི་ཡི་གེ་ཡིན་ན་བོད་ཡིག་གཅིག་པོ་རེད། ད་འཛམ་བུ་གླིང་ལ་ཡི་གེ་ག་ཚོད་རེད། དེ་ལ་ངའི་ཤེས་པ་དེ་གི་ཡི་གེ་གཅིག་ལ་མ་གཏོགས་ཁྱབ་ཀྱི་ཡོད་མ་རེད། ད་ཡི་གེ་གཅིག་དེ་ལ་ཡག་པོ་ཅིག་ཁྱབ་ཀྱི་ཡོད་མ་རེད་བ། བྱས་ཙང་ངའི་ཤེས་པ་དེ་རྒྱ་ཆུང་ཆུང་ཤེས་བྱ་ཧ་ཅང་གི་རྒྱ་ཆེན་པོ་ཆགས་བསྡད། བྱས་ཙང་འོ་དེ་ཡིན་ནི་གོ་ལ་རང་རང་སོ་སོ་རྒྱུད་ལ་ང་རྒྱལ་སྐྱེ་བའི་སྐབས་ལ་འོ་དེ་འདྲའི་བསམ་བློ་བཏང་ན་དཔེ་མི་སྲིད་ཕན་ཐོགས་ཡོད་རེད། སོ་སོ་རྒྱུད་ལ་ང་རྒྱལ་འདྲ་བོ་སྐྱེས་ནས་ཅིག་ཞེ་པོ་ཅིག་ཡིན་སྣང་ཤར་འོང་དུས་གང་ལ་འོ་དེ་ནི་སོ་སོ་ད་ག་ཚོད་ཤེས་ཀྱི་འདུག་བསམ་བློ་ཅིག་བཏང་། ད་དེ་དཔེ་སོ་སོ་གི་ཤེས་ཡ་དེ་ལ་དཔེ་ཁྱོན་ནས་འཛམ་བུ་གླིང་གི་ཤེས་ཡོན་ཚང་མ་ལ་བསམ་བློ་ཅིག་བཏང་ནས་དེའི་ནང་ནས་ག་ཚོད་ཤེས་ཀྱི་འདུག་ལ་དཔེ་ཁྱོན་ནས། ཧ་ཅང་གི་ཆུང་ཆུང་མ་གཏོགས་ཤེས་ཀྱི་ཡོད་མ་རེད་བ། འོ་དེ་འདྲའི་ཅིག་བསམ་བློ་བཏང་བཞག་དུས་གང་ལ་རང་བཞིན་གྱི་སོ་སོ་ང་རྒྱལ་དེ་རང་བཞིན་གྱི་མར་ཆག་འགྲོ། འོ་དེ་ཚོ་དཔེ་གལ་ཆེན་པོ་རེད། ཡ། འོན་ཏེ་དེ་ལས་གཞན་པ་རྣམས་ཀྱིས་ནི་ཤེས་བྱ་རྒྱ་ཆེ་ལ་ཤེས་པ་རྒྱ་ཆུང་བས་མ་ཁྱབ་པ་ཡིན་ནོ། ང་དང་ང་ཞེས་བྱ་བའི་གང་ཟག་གི་ཤེས་པ་དེ་རྒྱ་ཆུང་ཆུང་རེད། ཤེས་བྱ་མཐའ་ཡས་པ་རེད། འོ་དེ་ཁྱབ་ཀྱི་མི་འདུག་དེ་ཡང་དཔའ་བོའི་མངོན་རྟོགས། ད་སློབ་དཔོན་དཔའ་བོས་གསུངས་པའི་དཔའ་བོའི་མངོན་རྟོགས་ཀྱི་ནང་ལོགས་ལ། ཁྱོད་འབའ་ཞིག་གི་ཡེ་ཤེས་ཀྱིས་ཤེས་བྱ་མཐའ་དག་ཁྱབ་ལགས་ཀྱི། འོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་མཁྱེན་པའི་ཡེ་ཤེས་དེ་གིས་ཤེས་བྱ་ཚང་མ་ལ་མཁྱེན་གྱི་ཁྱབ་ཀྱི་འདུག་ཁྱོད་ལས་གཞན་པ་ཐམས་ཅད་ཀྱི་ཤེས་བྱ་ཁོ་ན་ལྷག་པ་ལགས་ཞེས་དང་། ཁྱོད་རང་མ་ཡིན་པའི་སེམས་ཅན་གྱི་རྒྱུད་ཀྱི་ཤེས་པ་དེ་ཚོ་གི་ཤེས་བྱ་རྒྱ་ཆེ་ཤེས་པ་དེ་རྒྱ་ཆུང་ནས་ཚང་མ་ལ་ཁྱབ་ཀྱི་མི་འདུག་ཚང་མ་ཤེས་ཀྱི་མི་འདུག་ཟེར། ད་དངོས་གནས་དྲང་ནས་ང་ཚོ་རྒྱལ་བ་རིན་པོ་ཆེ་གིས་འདི་ནས་མར་བཀའ་སློབ་ཅིག་གནང་འོང་དུས་གང་ལ། ཆོས་ཀྱི་སྒང་ལ་ཡང་མར་ཅིག་གསུངས་འོང་དུས་གང་ལ་མདོ་སྔགས་ཡོངས་རྫོགས་ལ། ང་ཚོ་དཔེར་ན་བོད་ཀྱི་ཆོས་བརྒྱུད་ཡོངས་རྫོགས་མདོ་སྔགས་ཡོངས་རྫོགས་ཀྱི་ཐོག་ནས་གསུངས་ཡོང་འདུག་དེ་ཡང་ཅིག་བླ་མ་འདྲ་མི་འདྲ་གི་གསུང་འདི་ཚོ་ཚང་མ་ཡང་ཁོང་ལ་གསུངས་ཡོང་འདུག་ འོ་དེ་ཡིན་དུས་ག་ལ་ཁོ་གི་ཐུགས་ཀྱི་མཁྱེན་པའི་ཡེ་ཤེས་དེ་གི་ཨ་ནི་ནང་པའི་གི་ཆོས་ཚང་མ་ལ་ཁྱབ། ད་ག་ནང་བཞིན་གྱི་གཞན་དག་ཅིག་ཁ་ཆེ་དང་ད་ཅིག་ཡེ་ཤུ་དང་དེ་འདྲ་གི་ཚོ་གི་འདི་འདྲ་འདི་འདྲ་འདི་འདྲ་གསུང་གི་ཡོད་རེད། འདི་འདྲ་འདི་འདྲ་རེད་ཟེར་ནས་ཅིག་གསུང་འོང་དུས་ག་ལ། དཔེ་དངོས་གནས་དྲང་གནས་ཡང་ཁོ་ཚོ་གི་ཅིག་ལྟ་གྲུབ་དང་དེ་ཚོ་ཚང་མ་ལ་སློབ་སྦྱོང་བྱས་ཡོད་པའི་བཟོ་འདྲ་བོ་ཅིག་འདུག་ད་ག་ནང་བཞིན་གྱི་ཡང་ང་རང་ཚོ་འཇིག་རྟེན་སྐྱོང་སྟངས་ཀྱི་འཕྲོད་བསྟེན་རེད། ཅིག་ཚོང་རྒྱབ་སྟངས་རེད། དེ་ཚོའི་སྐོར་ལ་ཡང་མར་བཀའ་སློབ་ཅིག་གནང་འོང་དུས་ག་ལ། ཁོང་ད་དེ་ཚོ་ཚང་མ་གི་ཐོག་ལ་ཡང་དེ་ནི་དཔེ་ཅིག་ཞེ་པོ་ཅིག་དཔེ་སྔོན་ལ་ཡང་ཅིག་དེ་འདྲའི་མང་པོ་ཅིག་ཕྱག་ལས་གནང་བསྡད་མྱོང་མཁན་ཅིག་ཡིན་ས་རེད་བསམ་པ་འདྲ་བོ་དེ་ནི་འདུག་དེ་བྱས་ཙང་། ཡ་ད་དེ་འདྲ་རེད། དངོས་གནས་དྲང་གནས། ཞེས་དང་། བཅོམ་ལྡན་དུས་ཀུན་རྟོགས་པའི་ཆོས། དུས་ཀུན་ཟེར་ན་དུས་གསུམ་ཟེར། འདས་པ་མ་འོངས་པ་ད་ལྟ་དུས་གསུམ་དུ་རྟོགས་པའི་ཆོས། འདས་མ་འོངས་ད་ལྟ་དུས་གསུམ་གྱི་ཆོས་ཚང་མ་དེ་ཡང་མཁྱེན་གྱི་ཡོད་རེད་ཟེར་བ། རྣམ་ཀུན་འབྱུང་གནས་ཐམས་ཅད་ནི། ལག་མཐིལ་སྐྱུ་རུ་ར་ལྟ་བུར། ཁྱོད་ཀྱི་ཐུགས་ཀྱི་སྤྱོད་ཡུལ་གྱུར། དུས་གསུམ་གྱི་ཆོས་ཚང་མ་ཡང་ཁྱོད་ཀྱི་ཐུགས་ཀྱི་སྤྱོད་ཡུལ་རེད་ཟེར་ཏེ་ཁྱོད་ཀྱི་ཐུགས་ཀྱི་མཁྱེན་གྱི་ཡོད་རེད་ཟེར་བ། ཆོས་རྣམས་གཡོ་དང་མི་གཡོ་བཅས། གཅིག་དང་སྣ་ཚོགས་སོ་སོ་ལ། མཁའ་ལ་རླུང་དག་རྒྱུ་བ་བཞིན། ཁྱོད་ཀྱི་ཐུགས་དག་ཐོགས་མི་མངའ། ཞེས་གསུངས་པ་ལྟར་དྲན་པར་བྱའོ། ད་གནས་སྟངས་དངོས་པོ་གནས་སྟངས་ག་འདྲ་ཅིག་ཡིན་པ་ཡིན་ན་དེ་ཚོ་ཚང་མ་དེ་ཇི་མ་ཇི་བཞིན་དུ་མཁྱེན་གྱི་རེད། དེ་ལས་ཅིག་ཆགས་ཐོགས་ཁྱོན་ནས་ཡོད་མ་རེད། ང་ཚོ་ཡིན་ན་ཐོགས་ཀྱི་ཡོད་རེད་པ་ཡ། གཅིག་ཤེས་པ་ཡིན་ན་གཅིག་མ་ཤེས་པ། དེ་ཤེས་པ་ཡིན་ན་གཅིག་མཐོང་བ་ཡིན་ན་གཅིག་མ་མཐོང་བ། ད་མང་པོ་ཅིག་ཕྱི་ཡི་སྒྲུབ་བྱེད་མང་པོ། སོ་སོ་གི་བློ་གི་ཐོག་ལ་བསམ་བློ་གི་སྒང་ལ་སྒྲུབ་བྱེད་མང་པོ་ཅིག་གི་ཐོག་ནས་ང་ཚོ་དེ་ནས་ཐོགས་བསྡད་ཡོད་རེད་པ། སངས་རྒྱས་བཅོམ་ལྡན་འདས་ལ་དེ་འདྲའི་ཐོགས་པ་ཡོད་མ་རེད། དཔེར་ན་ནམ་མཁའ་ལ་དེ་ནས་རླུང་རྒྱུ་ཡོང་དུས་སྒང་ལ་ཁོ་ནམ་མཁའ་ཐོགས་མེད་ཡིན་སོང་ཙང་རླུང་དེ་ཐོགས་མེད་བྱས་ནས་འགྲོ་གི་རེད་པ། དེ་ནང་སངས་རྒྱས་ཀྱི་ཐུགས་མཁྱེན་པའི་ཡེ་ཤེས་དེ་ཡང་དེ་འདྲ་བྱས་ནས་ཐོགས་མེད་རེད། ཤེས་བྱ་ག་འདྲ་ཅིག་ཡིན་པ་ཡིན་ན་དེའི་གནས་སྟངས་དེ་ཇི་མ་ཇི་བཞིན་དེ་ནི་མཁྱེན་གྱི་ཡོད་རེད་གསུངས་པ་རེད། ཡ། ད་བརྩེ་བའི་ཡོན་ཏན་དེ། ད་དེ་ཡན་ཆོད་དུ་མཁྱེན་པའི་ཡོན་ཏན་དེ་ཅི། ད་བརྩེ་བའི་ཡོན་ཏན་ག་འདྲ་ཅིག་ཡོད་རེད་ཟེར་ན། བརྩེ་བའི་ཡོན་ཏན་ནི་སེམས་ཅན་རྣམས་ཉོན་མོངས་ཀྱིས་རང་དབང་མེད་པར་བཅིངས་པ་བཞིན་དུ། ཐུབ་པ་ཡང་སྙིང་རྗེ་ཆེན་པོ་ཡིས་དེ་ནི་རང་དབང་མེད་པར་བཅིངས་པས་འགྲོ་བ་རྣམས་སྡུག་བསྔལ་བ་གཟིགས་པ་ན་ཐུགས་རྗེ་ཆེན་པོ་རྒྱུན་ཆད་མེད་པར་སྐྱེ་བ་སྟེ། ད་འདི་ཧ་ཅང་གི་དངོས་གནས་དྲང་གནས་ཡག་པོ་རེད། དཔེར་ན་ང་དང་ང་ཞེས་བྱ་བའི་གང་ཟག་དེ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་གཞན་དབང་དུ་སོང་། དེ་ཚོ་གི་དཔེ་ང་ཚོའི་སེམས་འདི་དེ་ག་རང་གི་བཅིངས་བསྡད་འདུག་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་གི་དཔེ་ག་དུས་ཡིན་ན་ཟིམ་ཟིམ་བ་འགྲོ། ག་དུས་ཡིན་ན་ཡང་སོ་སོ་གི་སེམས་རྒྱུད་དེ་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་གི་དཔེ་ཅིག་དབང་དུ་བསྡུས་བསྡུས་བ་འགྲོ་ཅིག་རེད་འདུག་ང་སེམས་ཀྱི་དབང་དུ་སེམས་ཉོན་མོངས་པའི་དབང་དུ་སོང་ཟེར་ཡ་དེ་ང་ཚོ་དེ་རེད་འདུག་ད། འོ་འདི་ནང་དེ་སོང་ད། སེམས་ཅན་རྣམས་ག་རེ་རེད་ཟེར་ཏེ་ཆགས་སྡང་རྨོངས་གསུམ་གྱི་གཞན་དབང་དུ་སོང་ནས་བསྡད་བསྡད་ཡོད་རེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་དེ་ལས་ལྡོག་སྟེ་སྙིང་རྗེ་ཆེན་པོ་གི་གཞན་དབང་དུ་སོང་ནས་བསྡད་བསྡད་ཡོད་རེད། གཞན་དབང་འགྲོ་སྟངས་འདྲ་གི་མི་འདུག་ང་ཚོ་ཉོན་མོངས་པའི་གཞན་དབང་དུ། སངས་རྒྱས་བཅོམ་ལྡན་འདས་སྙིང་རྗེ་ཐུགས་བརྩེ་བ་ཆེན་པོ་སྙིང་རྗེ་ཆེན་པོ་གི་གཞན་དབང་དུ་སོང་ནས་བསྡད་བསྡད་ཡོད་རེད། དེ་ཧ་ཅང་གི་དངོས་གནས་དྲང་གནས་རེད། ཡ་ད། ད་དེ་འདྲ་རེད་ད། དངོས་གནས། ཡ། ད་གང་འདྲ་སོང་ད། འགྲོ་བ་རྣམས་ཏེ། ད་འགྲོ་བ་རྣམས་སྡུག་བསྔལ་བ་གཟིགས་པ་ན་ཐུགས་རྗེ་ཆེན་པོ་རྒྱུན་ཆད་མེད་པར་སྐྱེ་བ་སྟེ། དཔེར་ན་ད་ང་ཚོ་བླ་མ་ཡིད་བཞིན་ནོར་བུ་ད་ཁོང་རེ་ལ་ང་ཚོ་ཡང་འདི་གི་སངས་རྒྱས་ཀྱི་ཨ་ནི་བརྩེ་བའི་ཡོན་ཏན་དེ་ང་ཚོ་གི་བླ་མ་ལ་ཚུར་ད་ལྟ་ང་ཚོ་དངོས་སུ་ཞལ་མཇལ་གྱི་ཡོད་པ་གསུང་ཐོས་ཀྱི་ཡོད་པ་བླ་མ་ཁོང་ལ་ཅིག་སྦྱར་ནས་ང་ཚོ་ཅིག་ཁོང་གི་ཡོན་ཏན་དེ་ཅིག་བརྗོད་པ་ཡིན་ན། དཔེར་ན། སྔ་མ་ག་རེ་ཟེར་དེ་ལ་དྭགས་ཀ་ཞིག་ལ་ཕེབས་པའི་སྐབས་ཅིག་ཟེར་ན་ལྷོ་ཕྱོགས་ནས་དེ་ནས་གནམ་གྲུ་ནང་ཡོང་བའི་སྐབས་ལ་ཡང་གནམ་གྲུ་དཔེ་ཞེ་པོ་དེ་བསྡམས་ནས་དེ་ནས་གནམ་གྲུ་དཔེ་མར་ལྷུང་འགྲོ་བྱས་སོང་གསུང་གི་འདུག་བ་དེ། དེའི་སྐབས་ལ་ཁོང་རང་གི་ཐུགས་ལ་ཐུགས་བསམ་ག་རེ་བཞེས་འདུག་ཨ་ཙི་ད་ང་བསྡམས་ན་ང་དཔེ་བསགས་སོང་། ཁོང་རང་གི་ཐུགས་ལ་དགོངས་མི་འདུག་ཡ། ང་ད་ང་རེད་ཟེར། ང་མི་གཅིག་རེད་ཟེར། ཡིན་ན་ངས་དཔེ་དེ་ནི་མི་རིགས་བོད་པའི་མི་དེ་ཚོ་ད་ག་རེ་བྱེད་དགོས་རེད་ཟེར། དེ་འདྲའི་གི་ཁོང་རང་གི་ཐུགས་ལ་ཡ་དེ་འདྲའི་འཁྲུངས་སོང་གསུང་གི་འདུག་ཡ། དེ་བརྩེ་བ། ང་ཚོ་ལ་བརྩེ་བ་ཡོད་པའི་རྒྱུ་མཚན་གྱིས་རེད་མ་གཏོགས་ང་ཚོ་ལ་བརྩེ་བ་མེད་ན་ག་འདྲ་བྱས་ནས་དེ་འདྲ་ཅིག་ཁོང་གི་ཐུགས་ལ་དེ་འདྲ་ཅིག་ཤར་འདུག་དཔེར་ན་ང་ཚོ་འགྲོ་ང་དཔེ་བསགས་སོང་ཟེར་ཡ་དེ་ད་ག་རང་དང་པོ་དེ་ང་དཔེ་བསགས་སོང་ཟེར་ཡ་དེ་དཔེ་མ་གཏོགས་དེ་འདྲའི་གི་ཐུགས་བསམ་རྒྱ་ཆེན་པོ་ཅིག་འཁོར་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། དེ་ག་རེ་རྟགས་བསྟན་དགོས་རེད་ཟེར་དུས་ག་ང་ཚོ་ལ་དེ་འདྲ་ཅིག་བརྩེ་བ་ཡོད་པ་དེ་བསྟན་དགོས་རེད་ད། ད་ང་རང་ཚོ་གི་ངོས་ནས་ཁོང་ལ་ག་འདྲ་ཅིག་བྱེད་དགོས་འདུག་ང་ཚོ་ལ་ང་ཚོ་ཁོང་ལ་ག་རེ་ད་ཞབས་ཕྱི་འགྲོ་ག་རེ་བྱེད་ཡོད་རེད་ད། ང་ཚོ་ཁོ་ལ་ཡང་ཕན་ཐོགས་འགྲོ་ག་རེ་ཞུས་ཡོད་རེད་རེད་བ་ཡ། ཁོང་གིས་ང་ཚོ་ལ་དེ་འདྲ་ཅིག་དཔེ་དངོས་གནས་དྲང་གནས་ཁོང་རང་དེ་འདྲ་གི་དཔེ་ཅིག་ ཨོ་ཉེན་ཁ་དེ་འདྲ་ཆེན་པོ་གི་སྐབས་ལ་ཁོང་རང་གི་དེ་འདྲ་ཅིག་ཐུགས་ལ་དེ་འདྲ་ཅིག་དགོངས་ཡ་དེ། ང་ཚོས་ཁོང་ལ་ཡ་ཅིག་དེ་འདྲ་གི་ག་རེ་ཟ། ཅིག་བླ་མ་ལ་ཞབས་ཕྱི་འགྲོ་གི་ག་ཚོད་ག་ཚོད་ཞུས་ཡོད་རེད་ད། ད་དེ་ཚོ་དངོས་གནས་དྲང་གནས་རེད། འདི་ནང་ལ་གསུངས་པ་དེ་ད་ག་རང་རེད། ད་དངོས་གནས་རེད། སེམས་ཅན་རྣམས་ཉོན་མོངས་ཀྱིས། སེམས་ཅན་རྣམས་ཉོན་མོངས་ག་རེ་ཟ། སེམས་ཅན་རྣམས་ཉོན་མོངས་ཀྱིས་རང་དབང་མེད་པར་བཅིངས་པ་བཞིན་དུ། འོ་ནི་ཐུབ་པ་ཡང་སྙིང་རྗེ་ཆེན་པོ་ཡིས་རང་དབང་མེད་པར་བཅིངས་པས། འགྲོ་བ་རྣམས་སྡུག་བསྔལ་བ་གཟིགས་པ་ན་ཐུགས་རྗེ་ཆེན་པོ་རྒྱུན་ཆད་མེད་པར་སྐྱེ་བ་སྟེ། དེ་ད་ག་རང་སངས་རྒྱས་ཀྱི་ཐུགས་བརྩེ་བ་ཆེན་པོ་ནང་བཞིན་དུ་བླ་མ་ཁོང་ལ་འདུག་ཨ། 150་པ་ལས། འགྲོ་བ་འདི་དག་ཐམས་ཅད་ནི། ཁྱབ་མེད་ཉོན་མོངས་རྣམས་ཀྱིས་བཅིངས། བྱས་ཙང་འགྲོ་བ་སེམས་ཅན་ག་འདྲ་ཅིག་ཡིན་པ་ཡིན་ན། ཁོ་ཉོན་མོངས་ཀྱི་གཞན་དབང་དུ་སོང་བ། དཔེ་ཉོན་མོངས་ཀྱི་དཀའ་ལས་སྤྲད་སྤྲད་པ། ཉོན་མོངས་ཀྱི་སྡུག་པོ་བཏང་ས་གཅིག་པ་རེད། ད་ལྟ་ང་རང་ཚོ་ཚང་མ་ནི་ཉོན་མོངས་ཀྱི་དཔེ་ང་རང་ཚོ་ལ་སྡུག་པོ་བཏང་གི་ཡོད་རེད། ད་ང་རང་ཚོ་ཡང་ད་མི་གཞན་དང་སོ་སོ་གི་ཐུབ་ཚོད་བཤད་ག་རེ་ཟ། དེ་ནི་ཤེས་ཐུབ་ཚོད་ཀྱི་འབུ། བཤད་ཐུབ་ཚོད་ཀྱི་ཤེས། འོ་དེ་བཤད་ཐུབ་ཚོད་ཀྱི་ཤེས། ཤེས་ཐུབ་ཚོད་ཀྱི་འབུ། ཡང་ང་རང་ཚོ་སོ་སོ་གི་ཐུབ་ཚོད་ནུས་ཚོད་ཀྱི་གཞན་དག་ཅིག་ལ་ཡང་མཐོང་ཆུང་བྱེད་དགོས་ས། ཕྲག་དོག་བྱེད་དགོས་ས། ང་རྒྱལ་བྱེད་དགོས་ས། དེ་འདྲའི་འདྲ་བོ་རྐྱང་རྐྱང་བྱས་ནས་བསྡད་བསྡད་རོགས། ང་རང་ཚོ་ལ་ཐུན་མོང་གི་ཉོན་མོངས་པའི་འཐབ་རྩོད་བཏང་ནས་བསྡད་འདུག་ང་རང་ཚོ་ནང་ཕན་ཚུན་གཅིག་ལ་གཅིག་འགྲིག་ལ་མི་འགྲིག་ལ་གཅིག་བྱས་ནས་བསྡད་འདུག་ད་ཧ་ཅང་གི་ཐབས་སྐྱོ་པོ་རེད་བ། འོ་དེ་འདི་ནང་ལ། འགྲོ་བ་འདི་དག་ཐམས་ཅད་ནི། ཁྱབ་མེད་ཉོན་མོངས་རྣམས་ཀྱིས་བཅིངས། འགྲོ་བ་སེམས་ཅན་ཐམས་ཅད་ཉོན་མོངས་པའི་ཁྱབ་མེད་དུ་མནར་བསྡད་ཡོད་རེད། བཅིངས་བསྡད་ཡོད་རེད། ཁྱོད་ནི་འགྲོ་བའི་ཉོན་མོངས་དག། སྒྲོལ་སླད་ཡུན་རིང་ཐུགས་རྗེས་བསྡམས། ཁྱེད་ག་རེ་བྱེད་དགོས་རེད། འགྲོ་བ་སེམས་ཅན་གྱི་རྒྱུད་ཀྱི་ཉོན་མོངས་དེ་ཚོ་མེད་པ་བཟོ་ཡག་གི་ཆེད་དུ། དེ་སྒྲོལ་བའི། སྒྲོལ་ཟེར་ན་དེ་ལས་གྲོལ་བའི་སླད་དུ་ཡུན་རིང་པོ་ཐུགས་རྗེ་ཆེན་པོ་གི་གཞན་དབང་དུ་གྱུར་བསྡད་ཡོད་རེད། ནང་དེ་རེད་ད། ཁོང་རང་གི་ཁ་སང་ཁ་ཉིན་བར་དེ་ནི་ག་རེ་གསུངས་སོང་ཡང་། ང་དེ་ནི་གི་བརྙན་ཐུང་ཐུག་ཐུག་ཐུག་ནི་དེ་ནི་ཁོང་རང་གི་གཟིགས་སོང་ཟེར། དེ་ནས་ཡོང་དུས་སྒང་ལ་དངོས་གནས་དྲང་གནས་བོད་ལ་ཡོད་མཁན་དེ་འདི་ཚོ་དེ་འདྲའི་དངོས་གནས་དྲང་གནས་ང་ལ་ཡ་དེ་ནི་དཔེ་ཅིག་དད་པ་དང་ད་དེ་འདྲའི་དཔེ་དམ་ཚིག་དད་པ་དམ་ཚིག་གཡོ་བ་མེད་པ་དེ་འདྲ་ཅིག་འདུག་ཟེར། ཨ་ནི་ཁོང་རང་གི་ཐུགས་ལ་ཡ་ཨ་ཧོ་ང་ད་ད་ལྟ་དཔེ་རྒྱུན་རིང་པོ་བར་དུ་བཞུགས་ན་མ་གཏོགས་ད་ཁྱོན་ནས་ཐབས་མི་འདུག་ཨ་བསམ་པ་ཅིག་འོ་དེ་ནི་ཁོང་རང་གི་ཐུགས་ལ་དགོངས་སོང་གསུངས་འདུག་ཨ་ཡ། ད་ཁོང་རང་གི་དེ་འདྲ་ཅིག་དགོངས་དགོས་དེ་གང་ད་ང་རང་ཚོ་ཚང་མའི་གི་ཐོག་ནས། དངོས་གནས་དྲང་གནས་ཁོང་གི་དཔེ་བཀའ་དགོངས་དང་མ་འགལ་བ་ཅིག་དང་། ཁོང་གི་དངོས་གནས་དྲང་གནས་གང་གསུངས་པ་དེ་ལ་ད་གིན་གང་ལ་ཞུ་བ་ནང་བཞིན་ང་ཚོ་ཤར་བསྐྱོད་བྱེད་ཐུབ་ཡ་ཅིག་དང་། ང་ཚོ་ཅིག་སྐྱིད་སྡུག་ཡག་ཉེས་དང་ཅིག་སྤྱི་ཚོགས་ཀྱི་རྙོག་དྲ་རེ་ག་རེ་བྱུང་བའི་སྐབས་ལ་ཡིན་ན་ཁོང་གི་གང་གསུངས་པ་དེ་ང་ཚོ་དྲན་ཐུབ་ཡ་ཅིག་ད་ངེས་པར་དགོས་ཀྱི་ཡོད་རེད་མ་གཏོགས། ད་ཁོང་དགོངས་པ་འཁྲུག་ཡ་འདྲ་བོ་དང་དེ་འདྲ་ཅིག་བྱུང་སོང་པ་ཡིན་ན། དེ་ནི་ཁོང་རང་ད་བཞུགས་མ་བཞུགས་ཞེ་དྲག་དེ་མི་འདུག་ད་ཅིག་ངས་ག་ཚོད་ག་ཚོད་ཅིག་པ་མ་ཁོ་ཚོ་ལ་སློབ་སྟོན་འགྲོ་གི་ག་ཚོད་གནང་པ་ཡིན་ན་ད་ཅིག་ཁོ་ཚོ་ལག་ལེན་དུ་འཁེལ་གི་མི་འདུག་དངོས་སུ་དེ་ནི་མཐོང་པའི་སྐབས་ལ་ཡ་དེ་ནི་ཁོང་རང་མང་པོ་གསུང་གི་འདུག་ཡ། ང་དངོས་སུ་ཐུག་དུས་སྒང་ལ་ཁྱེད་རང་ཚོ་ཅིག་ལས་བསྡོམས་རྫིག་པོ་འདྲ་བོ་ཀློག་ཅིག་ཅིག་འདྲ་ཆགས་ཆགས་འདྲ་བོ་ཅིག་བརྟན་བཞུགས་འདྲ་བོ་ཅིག་དེ་བྱེད་མ་བྱེད་ཞེ་དྲག་མི་འདུག་ངས་གང་མ་གསུངས་པ་དེ་ཁྱེད་རང་ཚོ་ལག་ལེན་ཅིག་བཀལ་རོགས་གྱིས་ཟེར་བཀའ་དྲིན་དང་གསུང་གི་འདུག་ཡ། འོ་ད་དེ་རེད་ཤག་ཡ་ད་དེ་འོག་ཏུ་མ་གཅིག་ལོག་འདི་ནས་བཞག་ཨ་ནི་འགྲོ་བ་འདི་དག་ཐམས་ཅད་ནི། ཁྱབ་མེད་ཉོན་མོངས་རྣམས་ཀྱིས་བཅིངས། ཁྱོད་ནི་འགྲོ་བའི་ཉོན་མོངས་དག། སྒྲོལ་སླད་ཡུན་རིང་ཐུགས་རྗེས་བསྡམས། འོ་དེ་པས་འགྲོ་བ་སེམས་ཅན་འདི་ཚོ་སྡུག་བསྔལ་ལས་ཐར་རོགས་ཅིག་བྱས་ན། ཁོ་ཚོ་གི་རྒྱུད་ཀྱི་འདི་ནི་དཔེ་ཅིག་བདག་འཛིན་དང་རང་གཅེས་འཛིན་དང་འདོད་ཆགས་དང་ང་རྒྱལ་ཕྲག་དོག་དེ་ཚོ་པ་ག་འདྲ་བྱས་ནས་ངས་མེད་པ་བཟོ་ཡག་གི་ཐབས་ལམ་ཅིག་ཁོ་ཚོ་ལ་བསྟན་དགོས་འདུག་བསམ། ག་དུས་ཡིན་ན་སེམས་ཅན་ལ་ཡང་བརྩེ་བས་གཟིགས་གཟིགས་པ་བྱས་ནས་བཞུགས་ཡོད་རེད། དང་པོར་ཁྱོད་ལ་ཕྱག་བགྱིའམ། འོན་ཏེ་གང་གིས་འཁོར་བར་ཁྱོད། སྐྱོབ་མཁྱེན་ཡུན་རིང་དེ་ལྟ་བུར། བཞུགས་མཛད་ཐུགས་རྗེ་ཆེ་བར་བགྱི། དེ་རེད་ད། འོ་དེ་འདྲ་ཡིན་སོང་ཙང་ད་དངོས་གནས་དྲང་གནས་དེ་འདྲ་གི་འོ་དེ་ནས་བཀའ་དྲིན་ཆེན་པོ། འོ་ད་དེ་འདྲ་ལ་ཡ་དེ་ནི་པ་སོ་སོ་གི་སྒོ་གསུམ་གུས་པའི་ཚུལ་གྱིས་ཕྱག་འཚལ་གྱི་ཡིན། འོ་དེ་ཡིན་སོང་ཙང་ད་དེ་འདྲ་གི་འགྲོ་བའི་གི་ཅིག་མགོན་དང་སྐྱབས་དེ་འདྲ་ལ་ཡུན་རིང་པོ་དེ་འདྲ་བཞུགས་རོགས་གྱིས་ཟེར་ཡ་ནོ་ཅིག་ནོ་དེ། ཞེས་དང་། བདེན་པ་པོ་ཡི་ལེའུའི་ནང་ལོགས་ལ། གཏི་མུག་མུན་པ་མུན་ནག་གིས་རྟག་ཏུ། སེམས་ནི་སྒྲིབ་པར་གྱུར་པའི་སྐྱེ་དགུ་དག་བྱས་ཙང་གཏི་མུག་ཟེར་ན་མི་ཤེས་པ་མ་རིག་པ་རྨོངས་པ་དེས་རྟག་ཏུ་སོ་སོའི་སེམས་རྒྱུད་དུ་སྒྲིབ་བསྡད་མཁན། འོ་དེ་འདྲ་གི་སྐྱེ་དགུ་དག་ཟེར་ན་སེམས་ཅན་ང་དང་ང་ཞེས་བྱ་བའི་གང་ཟག་དེ་ཚོ་ཟེར་བ་དང་། འཁོར་བའི་བཙོན་རར་ཆུད་པར་ནམ་གཟིགས་ན། ད་འཁོར་བའི་བཙོན་ཁང་རེད། ང་ཚོ་དངོས་གནས་དྲང་གནས་བཙོན་ཁང་ནང་བསྡད་བསྡད་ཡོད་ད། རེད་བ་ཡ། ང་ཚོ་སྐྱེ་རྒ་ན་འཆི་གི་དུས་རྟག་ཏུ་མནར་མནར་བ། ད་རྙོག་དྲ་དཀའ་ངལ་ད་དེ་འདྲའི་ང་ཚོ་བཙོན་པ་རང་རེད། འཁོར་བ་བཙོན་ཁང་རང་རེད། ང་ཚོ་བཙོན་པ་དང་བཙོན་ཁང་ཟེར་དུས་སྒང་ལ་ཅིག་ཡང་གཞན་དག་ཅིག་ལ་ འདི་བྱས་དེ་ར། འོ་དེ་འདྲའི་དུས་ཚོད་ལ་དུས་རྟག་ཏུ་གཟིགས་ནས་བསྡད་དེ་རེད། འདི། འཁོར་བའི་བཙོན་རར་ཆུད་རྣམས་གཟིགས་ནས། འོ་དུས་ཚོད་ལ་ཕར་དུས་རྟག་ཏུ་གཟིགས་ནས། དྲང་སྲོང་དམ་པ་དེ་ནི་ཐུགས་རྗེ་ཅན། འདི་དྲང་སྲོང་དམ་པ་ཟེར་ན་སངས་རྒྱས་ལ་ཟེར་བ་རེད། ང་རང་ཚོ་ད་འདི་གི་འདི་ནང་ལ་གང་གསུངས་པ་དེ་ཏན་ཏན་གནས་སྐབས་ལ་ང་རང་ཚོ་ཞལ་མཇལ་དངོས་སུ་གསུང་ཐུབ་ཡག་གི་རང་རང་སོ་སོ་གི་དགེ་བའི་བཤེས་གཉེན་དང་ཁྱད་པར་དུ་ཡང་ང་རང་ཚོ་བླ་མ་ཡིད་བཞིན་ནོར་བུ་ཁོང་ད་ག་རང་ལ་པ། ཁོང་ལ་དེ་འདི་ཡོན་ཏན་དེ་ཚོ་ཚང་མ་དེ་དེ་ནས་བསམ་བློ་བཏང་བཞག་ན་ད་དེ་དངོས་གནས་དྲང་ནས་ཁ་ཡོད་ལག་ཡོད་རེད་བ། ཞེས་དང་། འདོད་པའི་ཟིལ་གྱིས་གནོན་པའི་ཡིད་ལྡན་དང་། འདོད་པ་ཟེར་ན་འདོད་ཆགས། སོ་སོ་གི་སེམས་པ་ཟིལ་གྱིས་གནོན། སྲེད་པ་ཆེ་ཞིང་རྟག་ཏུ་ཡུལ་སྐམ་དང་། སྲེད་པ་ཧ་ཅང་གི་ཆེན་པོ། དེའི་ཡུལ་ལ་སྐམ་པ་ཟེར། དེ་ཡང་ང་དགོས་ཀྱི་འདུག་དེ་ཡང་དགོས་ཀྱི་འདུག་དེ་ཡང་དགོས་ཀྱི་འདུག་དེ་ཡང་དགོས་ཀྱི་འདུག་ཟེར། ད་སྐམ་པ་ཟེར་དེ་སྐམ་ཆགས་པ་ཟེར་དེ་ཟེར། སྲེད་པའི་འདོད་ཆགས་རྒྱ་མཚོར་ལྷུང་བ་རྣམས། འོ་དེ་ནི་རྒྱ་མཚོ་ཟེར་ཡ་ད་གཏིང་ཟབ་པོ་དང་དཔེ་རྒྱ་ཆེན་པོ་རེད་བ། དེ་འདོད་ཆགས་ཟེར་ཡ་དེ་ད་ལ་ཁྱོན་ནས་རྒྱ་མཚོ་ལས་ཀྱང་དཔེ་གཏིང་ཟབ་པ་དང་རྒྱ་ཆེ་བ་རེད། ང་ཚོ་རྒྱུད་ཀྱི་འདོད་ཆགས་དེ། འོ་དེ་འདྲ་གི་ནང་དུ་ལྷུང་ཡོང་དུས་ག་ལ་གཟིགས་ན་རྒྱལ་བའི་ཐུགས་རྗེ་ཆེན་པོ་སྐྱེ། འོ་དེ་འདྲ་ཅིག་གཟིགས་ཀྱི་ཡོད་སོང་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཅན་ལ་ཐུགས་རྗེ་ཆེན་པོ་སྐྱེ་དགོས་ཡ་སྙིང་རྗེ་སྐྱེ་དགོས་ཡ་དེ་རྒྱུ་མཚན་དེ་རེད། འོ་དེ་རེད། འོ་འདི་གཟིགས་ན་རྒྱལ་བའི་ཐུགས་རྗེ་ཆེན་པོ་སྐྱེ། དེ་འདྲ་ཅིག་གཟིགས་ཀྱི་ཡིན་སོང་ཙང་སེམས་ཅན་གྱི་སྡུག་བསྔལ་གྱི་རྩ་བ་དང་དཔེ་སྡུག་བསྔལ་ག་འདྲ་ཡིན་མིན་དེ་ཚོ་ཚང་མ་ཇི་བཞིན་དུ་གཟིགས་ཐུབ་ཀྱི་ཡོད་སོང་ཙང་། ཨ་ནི་སངས་རྒྱས་རྒྱུད་ལ་ཡོད་པའི་རང་དབང་མེད་པར་ཐུགས་རྗེ་ཆེན་པོ། འོ་དེ་ནི་སེམས་ཅན་ལ་གཟིགས་ཀྱི་ཡོད། ཐུགས་རྗེ་ཆེན་པོ་ཡིས་སེམས་ཅན་ལ་གཟིགས་ཀྱི་ཡོད་རེད། ནད་དང་མྱ་ངན་རྣམ་པ་མང་དག་གིས། ཤིན་ཏུ་གཙེས་པའི་སྐྱེ་དགུ་ཉོན་མོངས་རྣམས་ཟེར། ན་ཚ་གི་ཐོག་ནས་དཔེ་ང་ཚོ་ལ་ག་ཚོད་དཀའ་ལས་ཅིག་འདུག་ད་མྱ་ངན་དང་སྡུག་བསྔལ་ལ་སོགས་པ་སོ་སོ་གི་གྲོགས་པོ་ལ་སོགས་པ་ཁ་བྲལ་འགྲོ་བ་ལ་སོགས་པ་དང་ནང་མི་གྲོངས་འགྲོ་ཡ་ལ་སོགས་ད་དེ་ལ་སོགས་པ་གི་དཀའ་ངལ་མྱ་ངན་ལ་སོགས་པ་དེ་ག་ཚོད་ཟིན་འདུག་དེ་འདྲ་གི་རྣམ་པ་མང་པོ་ཅིག་གིས་ཤིན་ཏུ་གཙེས་པ་ཟིན་པའི་ཧ་ཅང་གི་དེ་འདྲ་གི་མནར་བ་སྡུག་བསྔལ་མྱོང་བསྡད་མཁན། སྐྱེ་དགུ་ཉོན་མོངས་པ། འོ་དེ་ནི་ཉོན་མོངས་རྣམས། སྐྱེ་དགུ་ཉོན་མོངས་རྣམས། སྡུག་བསྔལ་བ་རྣམས་ཟེར་ཡ་འདྲ་བོ་ཅིག་གོ་ན། གཟིགས་ན། དེ་ནས་ཅིག་གཟིགས་ཀྱི་ཡོད་སོང་ན་སྡུག་བསྔལ་མ་ལུས་བསལ་སླད་དུ། འོ་དེ་ནས་ཡིན་སོང་ན་ད་སེམས་ཅན་གྱི་སྡུག་བསྔལ་འདི་ནི་ཐམས་ཅད་བསལ་བའི་ཕྱིར་དུ་སྟོབས་བཅུ་མངའ་བའི་ཐུགས་རྗེ་རབ་ཏུ་སྐྱེས། སྟོབས་བཅུ་མངའ་བ་སྟོབས་བཅུ་དང་མི་འཇིགས་པ་བཞི་ལ་སོགས་པ་སངས་རྒྱས་ཀྱི་ད་ཡོན་ཏན་རེད་བ། འོ་དེ་འདྲ་ཅིག་མངའ་དེ་ཉིད་ཀྱི་སངས་རྒྱས་བཅོམ་ལྡན་འདས་འོ་དེ་ནི་ཐུགས་རྗེ། འོ་རབ་ཏུ་སྐྱེས་ཏེ་སྙིང་རྗེ་ཆེན་པོ་རབ་ཏུ་སྐྱེས་ཏེ་ཐུབ་པའི་ཐུགས་རྗེ་ཆེན་པོ་རྟག་འབྱུང་སྟེ། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྗེ་ཆེན་པོ་དེ་དུས་རྟག་ཏུ་སེམས་ཅན་ལ་གཟིགས་གཟིགས་པ་རེད། དེ་མི་འབྱུང་བ་ནམ་ཡང་མི་སྲིད་འགྱུར། འོ་དེ་ནི་སེམས་ཅན་ལ་ཐུགས་རྗེ་ཆེན་པོ་དུས་རྟག་ཏུ་འཇུག་འཇུག་པ་རེད་མ་གཏོགས་སྐབས་རེ་འཇུག་སྐབས་རེ་མ་ཡིན། སེམས་ཅན་ལ་སྙིང་རྗེ་སྐབས་རེ་སྐྱེ་སྐབས་རེ་མ་སྐྱེ་བ་དེ་འདྲ་མ་རེད། དུས་རྟག་ཏུ། འགྲོ་བ་ཀུན་གྱི་བསམ་པར་གནས་པ་སྟེ། དེ་བས་སངས་རྒྱས་དེ་ལ་སྐྱོན་མི་མངའ་ཞེས་གསུངས་པ་ལྟར་དྲན་པར་བྱའོ། འོ་ད་དེ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་བསམ་པ་མཁྱེན་པའི་ཐོག་ནས་དེ་དང་མཐུན་པ་གི་ཐོག་ནས་ཐུགས་རྗེ་ཆེན་པོ་འདི་འཇུག་གི་ཡོད་སོང་ཙང་སངས་རྒྱས་བཅོམ་ལྡན་འདས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་འོ་དེ་འདྲ་ཅིག་རེད། འོ་ད་དེ་འདྲ་ཅིག་ཡིན་སོང་ཙང་ད་དེ་ལ་ཡང་དེ་གི་བཀའ་སློབ་ག་རེ་ཅིག་གནང་ཡོད་པ་ཡོད་དེ་ངེས་པར་དུ་ང་ཚོ་སྒྲུབ་དགོས་གི་རེད་ཟེར་ཏེ། འོ་ད་དེ་གསུངས་པ་ནང་བཞིན་ང་རང་ཚོ་ཡིན་པ་ཡིན་ན་དངོས་གནས་དྲང་ནས་འོ་གང་ཡོང་ཅི་ཡོང་གི་ཐོག་ནས་ད། ང་ཚོ་སངས་རྒྱས་སངས་རྒྱས་ཟེར་དུས་སྒང་ལ་ང་ཚོ་སངས་རྒྱས་མཇལ་མྱོང་མེད་བ། སངས་རྒྱས་ཤཱཀྱ་ཐུབ་པ་ང་ཚོ་མཇལ་མྱོང་ཡོད་མ་རེད། ད་ཡིན་ན་སངས་རྒྱས་མངོན་སུམ་པ་ད་ལྟ་ང་ཚོ་མཇལ་བསྡད་པ་རེད། ད་ལྟ་ཕྱོགས་གཅིག་ནས་ང་རང་ཚོ་དཔེ་སྐལ་བ་བཟང་པོ་རེད་བསྡད་པ་རེད། སངས་རྒྱས་མངོན་སུམ་པ་ཅིག་ང་རང་ཚོ་འོ་འདི་ནས་མི་རིགས་ལ་ཡང་འཁྲུངས། དེ་མི་རིགས་ཀྱི་མགོན་སྐྱབས་དཔུང་གཉེན་ལ་བཞུགས། ད་དངོས་གནས་དྲང་འདི་ནང་ལ་གང་གསུངས་པའི་སྐུ་གསུང་འོ་དེ་ནས་ཐུགས་ཀྱི་ཡོན་ཏན་ཐུགས་ལ་ཡང་མཁྱེན་པའི་ཡོན་ཏན་བརྩེ་བའི་ཡོན་ཏན་དེ་ཚོ་ཚང་མ་དེ་ཚང་དེ་ཉིད་ཀྱི་ད་འདི་ནས་སྐབས་ལ་བླ་མ་དེ་འདྲ་ཅིག་བཞུགས་ཡོད་པའི་སྐབས་དེ་ལ་ད་ང་ཚོ་དངོས་གནས་དྲང་ནས་ཅིག་ཨམ་གཙིགས་ཡང་བརྡབ་ཅིག་ང་ཚོ་ནམ་རྒྱུན་ཁམས་པ་ཡང་ཆ་སྐེ་རགས་ཡང་བཅིངས་ཟེར་ཡ་ཅིག་ཡོད་རེད། དེ་ག་རེ་རེད་ཟེར་དུས་སྒང་ལ་ད་འདི་པའི་ཅིག་ག་རེ་ཡོད་བྱུང་བ་ཚང་མ་ཚར་ཚར་རེད། དེ་ཚོ་ང་ཚོ་བསྐྱར་ལོག་ཡང་ལོག་བྱེད་བསྡད་ཡ་ཆེ་ཡོད་མ་རེད། དེ་ཚོ་ཅང་ཡོང་ཡ་ཆེ་ཡོད་མ་རེད། དེ་ཚོ་ལེ་ལན་བདའ་དགོས་ཡ་ད་དེ་འདྲ་ཡོད་མ་རེད། ད་ང་ཚོ་ད་ལྟ་དང་མ་འོངས་པ་གཉིས་ཐོག་ལ་བསམ་བློ་བཏང་བའི་ཐོག་ནས་ད་ཁོང་གིས་གང་གསུངས་པ་དེ་གི་ཐོག་ལ་ང་ཚོ་ཚང་མ་དེ། ང་ཚོ་ལ་མགོ་ཡག་པོ་ཅིག་ཡོད་རེད། ཡིན་ན་ཡང་ང་ཚོ་མཇུག་ཏུ་ང་ཚོ་ཡག་པོ་འོ་དེ་ནས་བཟོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་དེ་ཡོད་ར། འོ་དེ་ནས་ཡིན་སོང་ཙང་དངོས་གནས་དྲང་ནས་ཁོང་གིས་གང་གསུངས་པ་དེ་གི་ཐོག་ལ་ད་ག་ཚོད་ཅིག་སྐྱབས་སེམས་བྱེད་སྐྱབས་སེམས་བྱེད་སྐྱབས་སེམས་བྱེད་ཟུར་དུ་བཞག་མ་བཞག་པ་བྱས་ནས་གང་གསུངས་པ་དེ་དང་དེའི་ནང་ནས་ཀྱང་ཁོང་རང་གིས་གང་གསུངས་པ་དེ་ལ་ཕྱག་དེབ་མང་པོ་ཡོད་རེད་བ། ད་ང་ཚོ་ཅིག་མི་ཚེ་གི་འགྲོ་སྟངས་ཀྱི་ཐོག་ལ། ད་ཅིག་ཆབ་སྲིད་ཀྱི་ཐོག་ལ། ད་ཆོས་ཀྱི་ཐོག་ལ། དེ་བསླབ་བྱ་གི་ཐོག་ལ། ད་དངོས་གནས་དྲང་གནས་དཔེ་ཅིག་ཟ་མ་དུ་མ་སོང་ན་དཔེ་ཟ་ཆོག་ཆོག་དཔེ་མང་པོ་ཅིག་ཁོང་རང་གིས་གསུངས་བཞག་ཡོད་རེད། ད་ཁོང་རང་མཛད་པ་འཕྲིན་ལས་དེ་འདྲ་ཅིག་ཡོད་རེད། དེའི་ཐོག་ལ་ད་ལྟ་དེ་འདྲ་མང་པོ་ཅིག་གནང་ཐུབ་ཡ་དེ་ང་ཚོ་དེ་འདྲ་རྐྱང་རྐྱང་ལ་ལྟ་བ་ཡིན་ན་ཡང་ལས་སླ་བོ་མི་འདུག་ཡ། འོ་ད་དེ་འདྲ་ཅིག་ཡིན་སོང་ན། དཔེར་ན་ཅིག་ཁ་སང་ང་ཚོ་དེ་འདྲའི་སྐད་ཆ་ཞིག་བྱུང་ཡང་། གནམ་གྲུ་ནང་རྐྱང་རྐྱང་ལ་ཕེབས་དགོས་ཡ་ད་ལས་སླ་བོ་ཅིག་མི་འདུག་ཨ། གནམ་གྲུ་ནང་འགྲོ་ཡ་དེ་ལས་སླ་བོ་ཅིག་མི་འདུག་དེ་དཔེ་ཁྱོན་ནས། གནམ་གྲུ་ནང་འགྲོ་མ་མྱོང་མཁན་ཅིག་ན་གནམ་གྲུ་ནང་འགྲོ་ན་སྐྱིད་པོ་ཡོད་སྣང་ཤར་རེད་དེ། དེ་ད་ཁྱོན་ནས་རེད་མི་འདུག་ཡ། དེ་ལས་སླ་བོ་ཅིག་རེད་མི་འདུག་འོ་དེ་འདྲའི་ཅིག་ཕེབས་ཡོད་རེད། དེ་འདྲའི་དཔེ་འཛམ་བུ་གླིང་ལ་མཛད་འཕྲིན་རྒྱས་བསྡད་ཡོད་རེད། ད་ལྟ་དེ་འདྲའི་ང་རང་ཚོ་བོད་ཡིག་བོད་སྐད་རང་ལ་ཁོང་གི་ཕྱག་དེབ་དེ་དེ་འདྲ་རེད། དེ་ཚོ་ང་ཚོ་ངེས་པར་དུ་རྒྱུས་ཡོད་ཅིག་བྱེད་དགོས་ཀྱི་འདུག་ཡ། མ་གཏོགས་ང་ཚོ་ད་ཁོང་ལ་དད་པ་ཡོད་དད་པ་ཡོད་དད་པ། འོ་ན་དད་པ་ཡོད་ན་རྒྱལ་དབང་རིན་པོ་ཆེ་ཅིག་ཕྱག་དེབ་གལ་ཆེ་ཡ་ཆེ་ཡ་ག་རེ་ཡོད་རེད། ཕྱག་དེབ་ག་ཚོད་ཡོད་རེད། དེའི་ནང་ནས་གལ་ཆེ་ཡ་ག་རེ་ག་རེ་རེད། དེའི་ནང་ནས་ཅིག་དཔེ་དངོས་གནས་དྲང་གནས་དཔེ་ཅིག་འཛམ་བུ་གླིང་གི་དཔེ་དེ་འདྲའི་སངས་རྒྱས་རྩ་བ་ཆེན་པོ་བྱས་དེ་ཡ་ག་རེ་ག་རེ་ག་རེ་ཡོད་རེད་ལབ་ན། དེ་ཚོ་ཧ་གོ་མ་སོང་ལབ་དགོས་ན་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་དེ་ལས་ཀྱང་དངོས་གནས་དྲང་གནས་ངོ་ཚ་པོ་དགོས་ཡ་ཅིག་རེད་ཆགས་བསྡད་ཡོད་རེད་བ། འོ་དེ་ཡིན་དུས་སྒང་ལ་དེ་ཚོ་ཚང་མ་ལ་རྒྱུས་ཡོད་དང་རྒྱུས་ཡོད་ཙམ་མ་རེད། དེ་ཚོ་ཚང་མ་སོ་སོ་གི་ཀློག་དེའི་ནང་ལ་གང་གསུངས་པ་དེ་ལག་ལེན་འཁེལ་ཐུབ་ཡ་ཅིག་ང་ཚོ་ཅི་ནས་བྱེད་དགོས་ཀྱི་འདུག་ཡ། ད་དེ་འདྲའི་བྱས་ནས་ད་ང་ཚོ་ད་འདི་གཟའ་འཁོར་འདིའི་ནང་ལ་སྐྱབས་འགྲོ་དེ་ཚར་སོང་ན་བཞག་བཞག་ཡིན། དེ་ནས་དེ་རིང་ཡང་ད་དེ་བཞག་དེ་ནས་ཨོ་རྣམ་པ་ཚོ་ཡིན་ན་དེ་ཡག་པོ་ཅིག་ཀློག་གནང་རོགས་གནང་། ལགས་སོ།